接下来的偈颂是为到，因为我今天观修皈依发心，并且受持菩萨戒，所以在我心续当中种下了一个殊胜的习气。也因为有了这个殊胜的习气，所以在我今生后半生，或者是来生中的某一世，都可能因为值遇到大乘的善知识，或是对于菩萨行听闻忆念行持，以此作为因缘，让我心续当中未生起的菩提心生起，已生起的菩提心能够不断的增长，由此发起欢喜及随行的心。在念最后一个偈颂的时候，是为到，因为我受持菩萨戒的缘故，所以我的所行要符顺于菩萨律仪，就是尽我的身不去伤害任何一个有情，尽我的语不去讲述他人的过错，尽我的意不去观察他人的过失。总之，尽我身语意的能力不去伤害任何一个有情，尽我身语意的能力去利益一切的有情。但是受戒之后呢，我们难免会有犯戒的时候。犯戒后，我们就至诚的忏悔，忏悔之后再立下一个不再造作的防护心。 དེང་དུས་བདག་ཚེ་འབྲས་བུ་ཡོད། 今我此生不虚度。 མི་ཡི་སྲིད་པ་ལེགས་པར་ཐོབ། 今我善来人中生。 དེ་རིང་སངས་རྒྱས་རིགས་སུ་སྐྱེས། 今我生于如来家。 སངས་རྒྱས་སྲས་སུ་བདག་གྱུར་ཏོ། 成为如来亲长子。 ད་ནི་བདག་གིས་ཅི་ནས་ཀྱང་། 无论如何，我至今 རིགས་དང་མཐུན་པའི་ལས་བརྩམས་ཏེ། 当勤负荷此家业。 སྐྱོན་མེད་བཙུན་པའི་རིགས་དེ་ལ། 勿令所行有玷污。 རྙོག་པར་མི་འགྱུར་དེར་བདག་བྱ། 于此无垢尊贵种。 འོ་ཡ། ཆོ་ཀོ་ཡི་ཧྲེང་ཧྲི་ཀོ་ཡི་ཨོ་ཀོ་ཡི་ཝ་ཀོ་ཡི་སི། ད་ག་རང་རེད་པས། ལགས་རིན་པོ་ཆེ། རེད་པ། ཀོ་ཡི་ཧྲེང་ཧྲི་ཀོ་ཡི་ཧྥོ་ཀོ་ཡི་ཧྥ་ཀོ་ཡི་སན། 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 祝福正法兴盛三宝尊，从今直至菩提永归依。我以所修说法诸资粮，为利有情故愿大觉成。祝福正法兴盛三宝尊，从今直至菩提永归依。我以所修说法诸资粮，为利有情故愿大觉成。祝福正法兴盛三宝尊，从今直至菩提永归依。我以所修说法诸资粮，为利有情故愿大觉成。 ལགས་སོ། ད་དེ་འདྲའི་ཅིག་བྱས། མཚམས་འདི། ད་གཞུང་འདི་ད་ཁ་སང་ང་ཚོ་ལགས་སོ། ད་ཡ་ད་རྣམ་པ་ཚོ་སྟབས་བདེ་པོ་ཡོད་ན་དེ་ནས་ཨོ་ཡ། ཨ་ནི་ཡ་ཡ་ཟེར་བ་ན་ད་དེ་ནས་ཁ་སང་ང་ཚོ་འདི། ཡ་ད་ང་ཚོ་གཞུང་འདི་ད་ཁ་སང་ང་ཚོ་ས་བཅད་འདི་འདི་བར་དུ་ཕྱིན་པ་ར། གཞུང་འདི་འཛིན་བ། དཔེར་ན་ད་ང་ཚོ་རབ་འབྱོར་རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་དག་ཆོས་ཀྱི་རྣམ་གྲངས་འདི་ལེགས་པ་དང་། ཆོས་ཀྱི་རྣམ་གྲངས་ལེན་པ་དང་འཛིན་པ་དང་འཆང་བ་དང་ཀློག་པ་དང་ཀུན་ཆུབ་པར་བྱེད་པ་དང་གཞན་དག་ལ་རྒྱ་ཆེར་ཡང་དག་པར་རབ་ཏུ་སྟོན་པ་དེ་ནི་དེ་བཞིན་གཤེགས་པས་མཁྱེན། དེ་བཞིན་གཤེགས་པས་གཟིགས་ཏེ་སེམས་ཅན་དེ་དག་ཐམས་ཅད་ནི། སེམས་ཅན་དེ་དག་ཐམས་ཅད་ནི་ཨ་ནི་བསོད་ནམས་ཀྱི་ཕུང་པོ་དཔག་ཏུ་མེད་པ་སྐྱེད་པར་འགྱུར་རོ་ཟེར་ཡ། ད་དེ་བར་དུ་ཁ་སང་ང་ཚོ་བྱས་དེ་བར་དུ་འགྲོ་ཚར་བ་བྱས། ད་འདི་བར་དུ་འདི་གི་གཙོ་བོ་ག་རེ་རེད་ཟེར་ན། ས་བཅད་འདི་ཨ་ནི་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་འདི་ཨ་ནི་ཡ་ལག་ཏུ་ལེན་པ་དང་འཛིན་པ་དང་འཛིན་པ་དང་ཨ་ནི་འཆང་བ་ལ་སོགས་པ་དེ་དག་ཨ་ནི་གཞན་དག་ལ་རྒྱ་ཆེན་ཡང་དག་པར་སྟོན་མཁན་གྱི་ཨ་ནི་མ་འོངས་པ་ན་དེ་འདྲའི་བྱུང་བ་དེ་ཨ་ནི་དེ་བཞིན་གཤེགས་པའི་གི་ཨ་ནི་མངོན་ཤེས་ཀྱིས་མཁྱེན་གྱི་རེད། ད་དེ་བཞིན་གཤེགས་པའི་གི་མཁྱེན་པའི་གི་ཡོན་ཏན་གྱིས་མ་འོངས་པ་ན་དེ་འདྲ་ཅིག་འབྱུང་གི་ཡོད་པ་མཁྱེན་གྱི་རེད། དེ་ཙམ་དུ་མ་ཟད་པའི་དེ་ལ་བརྟེན་ནས་ཨ་ནི་བསོད་ནམས་ཀྱི་ཕུང་པོ་དེ་ལ་བསོད་ནམས་ཀྱི་ཕུང་པོ་དཔག་ཏུ་མེད་པ་ཡོད་པ་དེ་སྐྱེ་གི་ཡོད་པ་དེ་དེ་བཞིན་གཤེགས་པས་མཁྱེན་གྱི་རེད་ཟེར་ཡ་ཞིག་འོ་ད་དེ་བར་དུ་འགྲོ་ཚར་རེད། ད་དེ་ནས་མ་ཨ་ནི་ང་ཚོ་གི་འགྲེལ་བཤད་འགྲེལ་བ་དེ་ལྷག་བསྡད་ཡོད་ས་རེད། འོ་དེ་རེད། 大家如果方便的话呢，可以将视讯镜头打开。那我们之前呢，就是以科判来说的话，我们是上到40页的第二段，就是复次善现，若善男子或善女人，于此法门受持读诵，究竟通利，及广为他宣说开示，如理作意，则为如来以其佛智悉知是人，则为如来以其佛眼悉见是人，则为如来悉觉是人，如是有情，一切当生无量福聚。那以科判来说的话呢，那就是说，如来呢，透过他的佛智呢，就是了知在未来世呢，就是有善男子、善女人呢，能够对于《金刚经》受持读诵。那也因为呢，就是有能够受持读诵《金刚经》的人呢，所以这一类的有情呢，当生无量的福聚。那之前呢，我们是解释到这边。 ད་དེ་ནས་ཨོ་ཡ་ད་དེ་ནས་མ་ད་དེའི་འོག་དེ་ལ་ག་རེ་རེད་ཟེར་ན། ཡང་རབ་འབྱོར། སྐྱེས་པའམ་བུད་མེད་གང་ཞིག་རེད་བ། ད་སྐྱེས་པ་གང་ཞིག་ད་དེ་ནས་མ་ག་རེ་བསྟན་གྱི་ཡོད་རེད་ཟེར་ན། ཨ་ནི་གཞུང་འདི་ལ་ཡང་མོས་པ་དང་། ཨ་ནི་ཡང་གཞུང་འདི་ལ་ཡང་ཨ་ནི་མོས་པ་དང་། ཨ་ནི་ད་གཞུང་འདི་ལ་ཡང་མོས་པ་བྱུང་བ་རེད་བ། དེ་ག་ནང་བཞིན་ཨ་ནི་ལེན་པ་དང་འཛིན་པ་དང་འཆང་བ་དང་ཀློག་པ་དང་ཀུན་ཆུབ་པ་བྱེད་པ། གཞན་དག་ལ་ཨ་ནི་རྒྱ་ཆེ་ཡང་དག་པར་བསྟན་པ། འོ་ད་དེ་དག་ད་འདི་ག་ལ་ད་དོན་དག་ཏུ་བསྡུ་ན་རེད་བ། འདུག་སེ་བྲིས་བཞག་ན་འགྲིག་ས་རེད་རེད་བ། ཡ། གཞུང་འདི་ལ་ད་ས་བཅད་ལ་བྱ་བ་ཡིན་ན། གཞུང་འདི་ལ་ཡང་ཨ་ནི་མོས་པ་དང་བྲི་བ། དེ་ག་ནང་བཞིན་ཨ་ནི་བྲི་བ་སོགས་སྔ་མ་སྔ་མ་ལས་ཕྱི་མ་ཕྱི་མ་ཨ་ནི་བསོད་ནམས་ཡམ་བསོད་ནམས་འམ་ཕན་ཡོན་ཆེ་བ་བསྟན་པ། ད་ངས་ཡང་བསྐྱར་ཅིག་སྙན་གྲགས་ལ་ཡང་བསྐྱར་ཅིག་ཞུ་གི་ཡིན་ད། གཞུང་འདི་ལ་ཨ་ནི་མོས་པ། ད་གཞུང་འདི་ལ་མོས་པ་བྱེད་པ་རེད་བ། བྱེད་པ་དང་གཞུང་འདི་ལ་མོས་པ་བྲི་བ་སོགས། རེད་སོང་ཨ། སྔ་མ་སྔ་མ་ལས་ཕྱི་མ་ཕྱི་མ་བསོད་ནམས་འམ་ཕན་ཡོན་ཆེ་བ་བསྟན་པ། འོ་འདི་ག་ད་དོན་དག་ག་རེ་ཟེར་དགོས་རེད་ཟེར་ན། ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་དེ་ལ་ཡང་མོས་པ་བྱུང་བ་དང་། དེ་ག་ནང་བཞིན་ཤེར་ཕྱིན་གྱི་མདོ་སྡེ་དེ་ལ་ཡང་བྲི་བ་དང་། ཨ་ནི་འཛིན་པ་དང་ཕྱག་ལེན་པ་དང་འཆང་བ་ལ་སོགས་པ་དེ་དག་ཨ་ནི་བྲི་བ། འོ་ད་དེ་འདྲས་ཀྱི་ཨ་ནི་བྱེད་པ་འདི་སྔ་མ་སྔ་མ་ལས་ཨ་ནི་ཕྱི་མ་ཕྱི་མ་འདི་ཨ་ནི་བསོད་ནམས་ཡིན་ན་བསོད་ནམས་ཆེ་བ་ཡོད་རེད། ཕན་ཡོན་ཡིན་ན་ཕན་ཡོན་ཆེ་བ་ཡོད་རེད། འོ་ད་དེ་དེ་ཟེར་གྱི་ཡོད་རེད། བྱས་ཙང་ད་གཞུང་འདི་ལ་མོས་པ་ཡང་བསྐྱར་ཅིག་འོ་ད་སྙན་གྲགས་ལ་ཅིག་གསུངས་དང་། 那接下来呢，就是讲到第41页。那第41页呢，我们从科判来分的话呢，那就是说，对于此经呢，发起胜解，乃至呢，就是书写、受持、读诵、为人解说呢，那后者较前者呢，就是利益更大，而且累积的福德更多。 དེ་རེད། ད་འདི་ག་འདྲ་རེད་ཟེར་ན། ད་འདི་ས་བཅད་འདི་གི་ད་འདི་གི་དོན་དག་དེ་རེད་ད། ད་རབ་འབྱོར། སྐྱེས་པ་ཡང་རབ་འབྱོར། སྐྱེས་པའམ་བུད་མེད་གང་ཞིག་དཔེར་ན་སྐྱེས་པ་ཟེར་དུས་ང་ཚོ་སྐྱེས་པ་ཁྱོ་ག་དེ་ཡོད་རེད་བ། སྐྱེས་པ་ཕོ་དང་། དེ་ག་ནང་བཞིན་བུད་མེད་གང་ཞིག་སྔ་དྲོའི་དུས་ཀྱི་ཚེ། དཔེར་ན་སྔ་དྲོ་ལྟ་བུ་ཅིག་ཡིན་པ་ཡིན་ན། ཨ་ནི་དུས་ཀྱི་ཚེ་ལུས་གང་གི་རླུང་གིས་བྱེ་མ་སྙེད་ཡོངས་སུ་གཏོང་ལ། ད་སོ་སོ་གི་དཔེར་ན་ལུས་སྦྱིན་པ་བཏང་ཡ་བྱས། དཔེར་ན་སྔ་དྲོ་དུས་སྔ་དྲོ་ཕྱི་དྲོ་གསུམ་གྱི་ཕྱི་དྲོ་དགོང་དྲོ་ཡོད་རེད་བ། འོ་ད་དེའི་ནང་ནས་དེ་ནི་ག་རེ་རེད་ཟེར་ན། དུས་གསུམ་གྱི་ནང་ནས་སྔ་དྲོའི་གི་ཚེ་སོ་སོ་གི་ལུས་ཀྱི་སྦྱིན་པ་དེ་ཨ་ནི་གངྒཱའི་ཀླུང་གི་བྱེ་མ་སྙེད་རེད་བ། ཨ་ནི་དེ་ཡི་གྲངས་དང་མཉམ་པའི་གི་ཨ་ནི་སྦྱིན་པ་བཏང་བ་དང་བཏང་ལ་ཟེར་དགོས། ཕྱེད་ཀྱི་དུས་དང་ཕྱི་དྲོའི་དུས་ཀྱི་ཚེ། ཕྱེད་ཀྱི་དུས་ཟེར་དུས་ད་དཔེར་ན་ཉིན་གུང་འདྲ་བོ་ཅིག་མེད་འགྲོ། ད་དེ་ནི་ཕྱི་དྲོའི་གི་དུས་ཚེ་ཟེར་དུས་དགོང་དག་ཕྱི་དྲོའི་དུས་ཀྱི་ཚེ་ཡང་། ཨ་ནི་ལུས་གངྒཱའི་ཀླུང་གི་བྱེ་མ་སྙེད་ཡོངས་སུ་གཏོང་སྟེ་ཟེར་དུས་སོ་སོ་གི་ལུས་ཨ་ནི་གངྒཱའི་ཀླུང་གི་བྱེ་མ་སྙེད་རྡུལ་གྱི་གྲངས་དང་མཉམ་པའི་གི་ཨ་ནི་བསོད་ནམས་ག་ཚ་ནི་ཡང་ལུས་སྦྱིན་པ་བཏང་སྟེ་ཟེར་བ་རེད། 那接下来我们就开始解释《金刚经》的文字。那就讲到说呢，复次善现，假使善男人或善男子或善女人，日出时分以勤伽河沙等自体布施，日中时分复以勤伽河沙等自体布施。那就讲到说，就是世尊又对善现呢，就是须菩提尊者讲到说，就是如果呢，就是有善男人或者是善女人，那就是在日出时分，就是指白昼的时候，太阳刚出来的时候呢，那他是用勤伽河沙数的这个身体呢去做布施，乃至于说在日中的时候呢，他同样呢以勤伽河沙数的这个身体呢去做布施。 ཡོངས་སུ་གཏོང་སྟེ། རྣམ་གྲངས་འདི་ལྟ་བུར། བསྐལ་པ་བྱེ་བ་ཁྲག་ཁྲིག་འབུམ་ཕྲག་དུ་མ་ལ་ཡོངས་སུ་སྟེར་བ་བས། ད་རྣམ་གྲངས་འདི་ལྟ་བུ་ཟེར་དུས་རྣམ་གྲངས་ཟེར་དུས་སྦྱིན་པའི་རྣམ་གྲངས་རེད་སོང་། དཔེར་ན་རྣམ་གྲངས་ལ་སྦྱིན་པའི་རྣམ་གྲངས། སྦྱིན་པ་ཡིན་ན་སྦྱིན་པ་བཏང་བའི་གི་རྣམ་གྲངས་ཡོད་རེད། ཚུལ་ཁྲིམས་ཡིན་ན་ཚུལ་ཁྲིམས་སྲུང་བའི་གི་རྣམ་གྲངས་ཡོད་རེད། བཟོད་པ་ཡིན་ན་བཟོད་པའི་ཉམས་ལེན་བྱེད་རྣམ་གྲངས་ཡོད་རེད། ཏིང་ངེ་འཛིན་སྒོམ་པའི་རྣམ་གྲངས་ཡོད་རེད། འོ་བྱས་ཙང་ད་ཡོད་རེད་དེ། སྤྱིར་བཏང་རྣམ་གྲངས་འདི་ཡོད་རེད་དེ། གང་ལྟར་དེའི་སྐབས་སུ་རྣམ་གྲངས་འདི་ལྟ་བུ་ཟེར་དུས་ལུས་སྦྱིན་པ་བཏང་བའི་སྦྱིན་པའི་ཉམས་ལེན། འོ་ད་དེ་ལྟ་བུའི་གི་ལུས་ཀྱི་རྣམ་གྲངས་དེ་ལྟ་བུར་ཟེར་དགོས་པ་རེད། 那日后时分呢，就讲到说傍晚的时候呢，同样就是以勤伽河沙数的这个自体呢来做布施。那由此义门，这边义门呢，它其实指的就是指布施的这个法门，就是透过修持布施的法门。所以它有时候呢，就是可以看前后文，它有时候是理解为布施，有时候可以理解为持戒。反正这边呢，就是指说哦，在目前这一段呢，它由此义门呢，就是说透过布施的这个法门。 འོ་དེ། རྣམ་གྲངས་འདི་ལྟ་བུར། བསྐལ་པ་བྱེ་བ་ཁྲག་ཁྲིག་འབུམ་ཕྲག་དུ་མར། བསྐལ་པ་བྱེ་བ་ཟེར་དུས་བསྐལ་པ་གྲངས་མེད་པ་རེད་སོང་ང་། ཁྲག་ཁྲིག་འབུམ་ཕྲག་དུ་མ་ལ། ཡོངས་སུ་སྟེར་བ་བས་ཟེར། ཡོངས་སུ་སྟེར་བ་ཟེར་དུས་ལུས་མི་ལ་སྦྱིན་པ་བཏང་བ་གི་ལུས་ཡོངས་སུ་སྟེར་བ་བས་ཟེར་དགོས། འདི་ལ་བརྟེན་ནས་སྦྱིན་པ་བཏང་བ་ལས་ཟེར་མཁན་སྟེར་བ་བས་ཟེར་ཡ་འདི་ཁོ་ཚོ་ལྟོས་ས་ལྟོས་ཆོག་སྐད་ཆ་ཞིག་བར། དེ་ལྟ་བུའི་ལུས་ཀྱི་རྣམ་གྲངས་སྦྱིན་པའི་ཉམས་ལེན་ལུས་ཀྱི་ཨ་ནི་སྦྱིན་པ་བཏང་བའི་གི་རྣམ་གྲངས་དེ་ལྟ་བུ་ཨ་ནི་པས་དུས་གཅིག་ལ་སྦྱིན་པ་བཏང་བ་མ་ཡིན་པ། དཔེར་ན་སྔ་དྲོ་ཡིན་ན་སྔ་དྲོ་ལྟ་བུ་དང་ཨ་ནི་ཕྱི་དྲོ་ལྟ་བུ་དང་དེ་ག་ནང་བཞིན་ཨ་ནི་སྐྱེ་བ་འདི་དང་སྐྱེ་བ་ཕྱི་མ་འོ་ད་དེ་འདྲའི་ཙམ་མ་ཡིན་པ། བསྐལ་པ་ནས་བསྐལ་པའི་བར་དུ་བསྐལ་པ་འབུམ་ཕྲག་དུ་མ་ལ་ཡང་དེ་འདྲའི་གི་ལུས་སྦྱིན་པ་ལུས་ཨ་ནི་གངྒཱའི་ཀླུང་གི་བྱེ་མ་སྙེད་ཀྱི་རྡུལ་གྱི་གྲངས་དང་མཉམ་པའི་ལུས་ཀྱི་སྦྱིན་པ་བཏང་བ་ལས་ཟེར་གོ། རེད་སོང་། བསྐལ་པ་བཏང་བ་ལས་ཡོངས་སུ་སྟེར་བ་བས། ཡོངས་སུ་སྟེར་བ་ཟེར་དུས་ལུས་སྦྱིན་པ་བཏང་བ་ལུས་ཡོངས་སུ་སེམས་ཅན་ལ་ཡོངས་སུ་སྟེར་བ་བས་ཟེར་ཡ་དེ་རེད། 那接下来呢，就讲到说，就是以时间上来说呢，就是它并不是仅止于一时，不是说哦只在日出的时候，或者说仅仅在日中的时候，或者说只在日后的时候，它是呢，就是在任何时刻呢，那经于俱胝那余多百千劫，就是经过这么长的时间呢，而且就是无论早中晚呢，他都去布施自己的这个身体。那在藏文里面呢，就是说哦，他除了讲到这个布施自己的身体之外呢，那他其实是有指一个比较，就是和后面的行为呢来做相类比的话。 དེ་རེད། ཨོ་ཡ། སྟེར་བ་བས། གང་གིས་ཆོས་ཀྱི་རྣམ་གྲངས་འདི་ཐོས་ནས། གང་གིས་ཆོས་ཀྱི་རྣམ་གྲངས་ཟེར་དུས་ཆོས་ཀྱི་རྣམ་གྲངས་དེ་ཨ་ནི་སྟོང་པ་ཉིད་ཀྱི་ཆོས་ཀྱི་རྣམ་གྲངས་དེ་ཟེར་གྱི་ཡོད་རེད། ཤེར་ཕྱིན་གྱི་མདོ་སྡེ་དཔེར་ན་རྡོ་རྗེ་གཅོད་པ་རྡོ་རྗེ་གཅོད་པ་ལྟ་བུ། འོ་ད་ཆོས་ཀྱི་ཨ་ནི་ཤེར་ཕྱིན་གྱི་རྡོ་རྗེ་གཅོད་པའམ་ཡང་ན་ཨ་ནི་སྟོང་པ་ཉིད་སྟོན་པའི་གི་ཤེར་ཕྱིན་གྱི་མདོ་སྡེ་ཚིགས་སུ་བཅད་པ། འོ་ད་ཤེར་ཕྱིན་གྱི་མདོ་སྡེ་འོ་དེ་ལྟ་བུའི་གི་ཆོས་ཀྱི་རྣམ་གྲངས་དེ་དེས། འོ་ད་དེ་རེད། 那和什么相比呢？就是和若有闻说如是法门，就是和呢，就是对于这个如是法门呢，这个法门指的就是前面所讲的，对于空性的道理呢来做闻思的，就是对于空性的这个法门。和有人呢，就是透过这种这么长的时间呢，三时，然后布施这么多自己的身体呢，然后和就是有人呢，他对于空性的法门来做听闻，或者是说来做讲说，来做讲说。 འོ་དེ་རེད། ད་སྤྱིར་བཏང་བསྐལ་པ་ཟེར་ཡ་དེ་ལ་བསྐལ་པ་དེ་ལ་ཡང་བསྐལ་པ་ཟེར་ཡ་དེ་དུས་ཡུན་རིང་པོ་ཅིག་གི་དོན་དག་ལ་ལབ་ཀྱི་ཡོད་རེད། མིང་བསྐལ་པ་ནས་བསྐལ་པ་ཟེར་ཡ་དེ་རེད། སྐུ་ཚེ་བསྐལ་པ་བསྐལ་གྲངས་ནས་བསྐལ་པ་ནས་བསྐལ་པ་བར་དུ་བསྐལ་བརྒྱ་ནས་བསྐལ་བརྒྱ་བར་དུ་བརྟན་པར་ཤོག་ཟེར་ང་ཚོ་བརྟན་བཞུགས་དང་དེ་འདྲ་ལ་ཡོང་གི་ཡོད། བྱས་ཙང་བསྐལ་བརྒྱ་བར་དུ་བརྟན་པར་ཤོག་ཟེར་ཡ་དེ། འོ་ད་བསྐལ་པ་ཟེར་ཡ་དེ་དུས་ཡུན་རིང་པོ་ཞིག་གི་མིང་ལ་གོ་གི་ཡོད་རེད། བྱས་ཙང་བསྐལ་པ་ཟེར་ཡ་དེ་ལ་ཡང་ཨ་ནི་ག་རེ་ཡོད་རེད་ཟེར་ན་བར་བསྐལ་ཟེར་ཡ་དེ་རེད་སོང་ཨ། ཨ་ནི་འཇིག་པའི་བསྐལ་པ། བར་པའི་བསྐལ་བར་བསྐལ། ཨ་ནི་འཇིག་བསྐལ། ཨ་ནི་སྟོང་བསྐལ། ཨ་ནི་ཆགས་པའི་བསྐལ་པ། དེ་ནི་གནས་བསྐལ། འོ་ད་བསྐལ་པ་ཆེན་པོ་ཟེར་ཡ་དེ་འོ་ད་འདུག་སེ་རེད། རེད་སོང་ཨ། བར་བསྐལ། ཨ་ནི་འཇིག་བསྐལ། ཨ་ནི་སྟོང་བསྐལ། རེད་སོང་ཨ། དེ་ནི་ཆགས་བསྐལ། ཨ་ནི་གནས་བསྐལ། ཨ་ནི་བསྐལ་པ་ཆེན་པོ། འོ་ད་བསྐལ་པ་ལ་ག་ཚོད་རེད་སོང་ལྔ་རེད་དྲུག་བཞག་གི་འདུག་ཨ། འོ་ད་དེ་འདྲས་རེད། 那在这里呢，就是常常呢会用到劫这个字。那一劫、两劫呢，其实劫它指的就是指一个非常长的时间的这个单位，就是我们会像在念这个长寿住世祈请文的时候呢，会说哦，祈请住世百劫，或者是哦多生多劫呢，就是都能够住世。所以这个劫来说呢，就是它有很多种不同的这种分法。那像是说我们讲的成住坏空的这种劫，那或者说呢就是一大劫或者是一中劫等等。那总之呢，就是劫这个字呢，它所代表的呢，就是指非常长的时间的一个计量的单位。 དེ་རེད། རེད་སོང་། ད་བསྐལ་པ་ལ་ག་ཚོད་རེད་སོང་། སྙན་གྲགས་ལ་བསྐལ་པ་ག་ཚོད་རེད་སོང་། ད་བཞི་རེད། བཞི་ལྔ་དྲུག་ཟེར་དེ་ནས་སོང་རེད། བར་བསྐལ། ཨ་ནི་འཇིག་བསྐལ། འཇིག་པའི་བསྐལ་པ། དེ་ནས་ལགས་སོ། དེ་ནས་ག་རེ་རེད་སོང་། འཇིག་བསྐལ། དེ་ནས་ག་རེ་རེད་སོང་། ཨ་ནི་སྟོང་བསྐལ། དེ་ནས་སྟོང་པའི་བསྐལ་པ། དེ་ནས་ཆགས་པའི་བསྐལ་པ། དེ་ནས་གནས་པའི་བསྐལ་པ། ཨ་ནི་བསྐལ་པ་ཆེན་པོ། འོ་ད་ག་ཚོད་རེད་སོང་། དྲུག་འོ་དེ་རེད། 那在人们现在讲的就是劫呢，就是分为六种。那它是从就是中劫呢开始算。第一个是从中劫、坏劫、空劫、生劫，然后住劫，还有大劫，就是分这四种。 ཡང་བསྐྱར་ཅིག་གསུང་རོགས། 就是从中劫、坏劫、空劫、生劫、住劫，还有大劫，分为这六种。 འོ་དེ་ད་བསྐལ་པ་ཁྲི་ཕྲག་དུ་མ་ཟེར་དོ། ད་ཆོས་ཀྱི་རྣམ་གྲངས་འདི་ཐོས་ནས་མི་སྤོང་ན་ཟེར་ཡ་དེ་རེད། ཆོས་ཀྱི་རྣམ་གྲངས་འདི་ཟེར་དུས་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་དེ་ཆོས་ཀྱི་རྣམ་གྲངས་འདི་ཟེར། ཐོས་ནས། དེ་ཉན་འཇོག་གི་ཐོས་ནས་མི་སྤོང་ན་ཟེར་ཡ་དེ་རེད། མི་སྤོང་ན་ཟེར་ཡ་དེ་ལ་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན་མི་སྤོང་ན་ཟེར་ཡ་དེ། སྤྱིར་བཏང་ང་ཚོ་ཐོས་པ་ཟེར་ཡ་དེ་ལ་ཐོས་པ་ཕུན་སུམ་ཚོགས་པ་ཟེར་ཡ་དེ་རེད། རེད་སོང་། ཐོས་པ་ཕུན་སུམ་ཚོགས་པ་ཟེར་དུས་ཐོས་པ་ཕུན་སུམ་ཚོགས་པ་ཟེར་ཡ་དེ་རེད། ཐོས་པ་ཕུན་སུམ་ཚོགས་པ་ཟེར་ཡ་དེ་ལ་ང་ཚོས་ནམ་རྒྱུན་ག་རེ་གོ་དགོས་རེད་ཟེར་ན། ཨ་ནི། མང་ཡང་། མང་པོ་མང་པོ་ཐོས་པ། རེད་སོང་ང་། མང་པོ་ཐོས་པ། དཔེར་ན་འོ་ཡ་ཤེར་ཕྱིན་གྱི་མདོ་སྡེ་འདྲ་པོ་ཅིག་ཡིན་པ་ཡིན་ན། རྡོ་རྗེ་གཅོད་པ་འདྲ་པོ་ཅིག་ཡིན་ན། རྡོ་རྗེ་གཅོད་པ་དེ་ཚར་མང་པོ་ཐོས་པ། རེད་སོང་ང་། འོ་དེ་རེད། ཐོས་པ་འདྲ་པོ་ཅིག་ཡིན་ན་ཨ་ནི་མང་པོ་ཐོས་པ། ད་དེ་ག་ནང་བཞིན་མང་པོ་ལས་ཐོས་པ། དཔེར་ན་རྡོ་རྗེ་གཅོད་པ་འདི་ཚར་མང་པོ་ཐོས་པ་ཡིན་ན་ཡང་། ཚར་གཅིག་ཙམ་ཐོས་པ་མ་ཡིན་པ། རྡོ་རྗེ་གཅོད་པ་ཡང་ནས་ཡང་དུ་ཐོས་པ་དེ་ལ་མང་པོ་ཐོས་པ། མང་པོ་ཐོས་ན་ཐོས་པ་ཟེར་ཡ་དེ་ལ་ག་རེ་ཁྱད་པར་ཡོང་གི་ཡོད་རེད་ཟེར་ན། མང་པོ་ཐོས་པ་ཡིན་ན་ཐེངས་དང་པོ་ཐོས་པ་དང་ཐེངས་གཉིས་པ་ཐོས་པ་ལ་གོ་བ་ཁ་ཁ་ཡོད་རེད། བྱིན་རླབས་ཁ་ཁ་ཡོད་རེད། རེད་སོང་ང་། རྒྱུད་ལ་ཚོར་བ་ཁ་ཁ་ཡོད་རེད། རེད་སོང་ང་། བྱས་ཙང་དང་པོ་ཐོས་པ་དང་གཉིས་པ་ཐོས་པ་རིམ་པས་རིམ་པས་ཚར་10་ཐོས་པ་ཡིན་ན་ཚར་10་ཐོས་པ་འདི་གི་བག་ཆགས་མི་འདྲ་བ། འོ་དེ་ག་ནང་བཞིན་བྱིན་རླབས་མི་འདྲ་བ། འོ་ད་དེ་ག་ནང་བཞིན་འོ་ཡང་གོ་བ་གཞུང་གི་ཨ་ནི་གོ་བ་མི་འདྲ་བ། ཨ་ནི་ཐོས་སོང་འོ་ཡང་དེ་ད་ཐོས་འོ་ད་དེ་ནང་བཞིན་ཨ་ནི་གཅིག་གི་འོ་མི་འདྲ་བ་མི་འདྲ་བ་མང་པོ་ཡོང་གི་ཡོད་རེད། ཨ་ནི་བག་ཆགས་མི་འདྲ་བ། འོ་ད་དེ་འདྲའི་མི་འདྲ་བ་མང་པོ་བྱུང་གི་ཡོད་ཙང་ཁོ་ཐོས་པ་གཅིག་རྡོ་རྗེ་གཅོད་པ་ཤེར་ཕྱིན་གྱི་མདོ་སྡེ་ལྟ་བུ་གཅིག་ཡིན་པ་ཡིན་ན་ཁོ་མང་པོ་ཐོས་པ་ཅིག་དགོས་ཀྱི་རེད་གསུང་གི་ཡོད་རེད། 那在藏文里面呢，就是对于说，就是若有闻说如是法门呢，不生毁谤。那其实，在先讲到闻的时候呢，就是在藏文里面其实比较像鸠摩罗什大师还有义净三藏翻译的，就是他只有讲到闻，并没有讲到说这个字。所以就想说呢，若有闻此法门呢，就是闻此经典，那就是听闻般若相关的法门，或者说听闻金刚经呢。那在讲闻的时候，有讲到说，所谓的闻指的是圆满听闻。那什么是圆满听闻呢？圆满听闻它指的是多闻。那多闻呢，它指的是说，对于这个法类呢，它多次的呢来做听闻。比如说，同样对于《金刚经》呢，我们听一次，或者说听10次来说呢，那每次听的时候呢，我们的理解呢会不一样。那同样呢，每次听的时候呢，所得的加持会不一样。那每次听闻呢，所种下的习气呢会不一样。所以才讲到说，为什么需要多闻？因为每次听闻的时候呢，那都会有不同的这种感受升起。 འོ་དེ་རེད། ད་དེ་ནས་མང་པོ་ཐོས་པ། ད་མང་པོ་ཐོས་པ་ཡིན་ན་ཡང་མང་པོ་ཐོས་པ་དེ་ཤེར་ཕྱིན་གྱི་མདོ་སྡེ་སྤྱོད་པ་ལྟ་བུ་དེ་མདོ་སྡེ་རྡོ་རྗེ་གཅོད་པ་ལྟ་བུ་ཅིག་ཡིན་པ་ཡིན་ན་མང་པོ་ཐོས་པ་ཡིན་ན་ཡང་ཨ་ནི་ཐོས་པ་མང་པོ་ཐོས་ཡ་དེ་ཨ་ནི་གང་ཟག་མི་འདྲ་བ་མང་པོ་སྐུ་མདུན་ནས་ཐོས་པ་ཡིན་ན་རེད་བ། བླ་མ་མང་པོའི་སྐུ་མདུན་ནས་ཐོས་པ་གང་ཟག་མང་པོ་ལས་ཐོས་པ་ཟེར་གོ་རེད། ད་དོན་དག་བསྡུ་ན་མང་པོ་ཐོས་པ། མང་པོ་ཐོས་བཞག་རྒྱུ་འདི་ཡང་མང་པོ་ལས་ཐོས་པ། གང་ཟག་མི་འདྲ་བ་མི་འདྲ་བ་མི་འདྲ་བ་བླ་མ་མི་འདྲ་མི་འདྲ་བ་མི་འདྲ་བ་མི་འདྲ་བ། འོ་ད་འདི་སྐུ་མདུན་ནས་ཐོས་པ་དེ་ལ་མང་པོ་ལས་ཐོས་པ། ད་འདི་ལ་ཁྱད་པར་ག་རེ་ཡོད་རེད་ཟེར་ན་བླ་མ་སོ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 ་གིས་དཔེར་ན་ཤེར་ཕྱིན་གྱི་རྡོ་རྗེ་གཅོད་པ་ལྟ་བུ་ཅིག་ཡིན་པ་རྡོ་རྗེ་གཅོད་པ་ལྟ་བུ་ཅིག་ཡིན་པ་ཡིན་ནའི་འདྲ། མི་རྟག་པའི་སྐོར་འདྲ་པོ་ཅིག་ཡིན་ནའི་བདེན་བཞིའི་སྐོར་འདྲ་པོ་ཅིག་ཡིན་ནའི་ཡང་འོ་འདི་གི་གསུང་སྟངས་མི་འདྲ་བ་མི་འདྲ་བ་མི་འདྲ་བ་ཡོད་རེད། རེད་སོང་ཨ། འོ་ད་མི་འདྲ་བ་ཡོད་རེད། བྱས་ཙང་དེ་ཡིན་དུས་ཡང་གོ་བ་མི་འདྲ་བ། འོ་ད་བླ་མ་སོ་སོ་གི་ཉམས་མྱོང་མི་འདྲ་བ། འོ་ད་དེ་ནི་མྱོང་ཁྲིད་དང་འོ་ད་མྱོང་ཁྲིད་དང་ཉམས་ཁྲིད་དང་འོ་ད་དེ་འདྲའི་གི་ཨ་ནི་ཁོ་བླ་མ་སོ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 ་གི་ཐུགས་ཀྱི་ཉམས་མྱོང་གི་གོ་བ་ཉམས་མྱོང་མི་འདྲ་བ་ཡོད་པ་ཡིན་ཙང་དེ་ལ་བརྟེན་ནས་ཨ་ནི་སོ་སོའི་གདུལ་བྱ་ལ་མར་ཁྲིད་ཡོང་བའི་གི་ཁྲིད་ཐབས་མི་འདྲ་བ་སོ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 ་ཡོད་རེད། འོ་བྱས་ཙང་དེ་འདྲའི་གི་ཐོག་ནས་བྱེད་དུས་ཨ་ནི་མང་པོ་ལས་ཐོས་པ། འོ་ད་གང་ཟག་སོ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 ་གི་རང་ཉིད་ཀྱི་ལས་དང་སྨོན་ལམ་ཡོད་རྒྱུ། འོ་ད་དེ་འདྲའི་གི་འཕྲད་ཡོང་དུས་དེའི་རྐྱེན་པས་ཀྱི་དེའི་སྟོབས་ཀྱིས་ཨ་ནི་སོ་སོ་རང་ཉིད་ལ་རྒྱུད་འདུལ་ཡ་དང་འོ་ད་སོ་སོ་ཆོས་ལ་བསྐུལ་ཡ་ལ་མི་འདྲ་བའི་ཁྱད་པར་འགྲོ་གི་ཡོད་རེད། འོ་བྱས་ཙང་དེ་འདྲའི་གི་ཐོག་ནས་མང་པོ་ལས་ཐོས་པ་ཟེར་དགོས་རེད། 那刚刚讲到说就是多闻，那多闻呢，就是又有，就是第一个讲到说多闻，它指的意思是多次听闻嘛。那藏文里面就它的语尾词不一样的时候呢，它会有不同的这个理解。那第一个就是讲的多闻，就是我们所讲的，就是多次听闻。那第二种听闻呢，就是从不同的善知识跟前呢来做听闻。就是说，虽然呢我听闻了很多次的《金刚经》，但是前面讲的多闻呢，我可能是在一位善知识之前呢听很多次。那第二种多闻呢，它指的是说呢，我在不同的善知识跟前呢，然后来听闻这一种，来听闻《金刚经》。那这个呢，也是另外一种多闻。那这种多闻的方式呢，就比如说，不一定像是《金刚经》有这个法类，或是任何一个法类，像是无常、无我等等这些呢，这些教授呢，我们可能在不同的善知识跟前呢来做听闻。那这样听闻呢，有什么好处呢？因为不同的善知识呢，他有不同的这种人生的这种感受，他有不同的这些经验。那他在讲述这个法门的时候呢，可能就会结合他自己的感受、自己的经验呢来做教授，所以所产生的这一种经验教授呢就会不同。所以才说，除了对一个法呢多次听闻之外呢，那也可以在不同的善知识跟前呢来做多闻。 འོ་ད་དེ་རེད། ད་དེ་ནི་དེ་ག་ནང་བཞིན་ད་ང་རང་ཚོ་མང་པོ་ལས་ཐོས་པ། དེ་ནས་མང་པོ་དང་ཐོས་པ། ད་སོ་སོ་ཐོས་པའི་གནས་སྐབས་སུ་ཡང་སོ་སོ་རང་ཉིད་གཅིག་པུ་ཙམ་ཐོས་པ་མ་ཡིན་པ། གང་ཟག་སྐྱེ་བོ་བསམ་གྱིས་མི་ཁྱབ་པ་མང་པོ་དང་མཉམ་དུ་ཐོས་པ་ཟེར་གོ། བྱས་ཙང་ད་ང་ཚོ་བཅོམ་ལྡན་འདས་ཀྱིས་མདོ་གསུངས་པའི་སྐབས་སུ་ཨ་ནི་དགེ་སློང་གི་དགེ་འདུན་ཨ་ནི་སྟོང་ཕྲག་མང་པོ་ཁྲི་ཕྲག་མང་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་སྟོང་ཕྲག་མང་པོ་དང་མཉམ་དུ་ལྷན་ཅིག་ཏུ་བཞུགས་སོ་ཟེར་ཏེ་མདོ་ཡི་གླེང་གཞི་མང་པོ་ཅིག་ནས་མཉམ་དུ་ཐོན་ཡོང་གི་འདུག་བ། བྱས་ཙང་ཤེར་ཕྱིན་གྱི་མདོ་སྡེ་ལྟ་བུ་ཅིག་ཐོས་ཡོང་དུས་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་ཉན་རང་ལ་སོགས་པ་དེ་དག་བསམ་གྱིས་མི་ཁྱབ་པ་མང་པོ་དང་ཨ་ནི་མཉམ་དུ་ཐོས་པ་ཡིན་ན་དེ་ལ་བརྟེན་ནས་ཨ་ནི་ཁོ་འོ་ཡ་རྒྱུད་ལ་ཡ་ཨ་ནི་བྱིན་རླབས་དང་ཨ་ནི་སོ་སོ་རང་ཉིད་ལ་ཡིན་ན་ཡང་ཨ་ནི་འོ་ཡ་གང་ཟག་རྐྱེན་གྱི་རྐྱེན། ཆོས་ད་ང་རང་ཚོ་ཆོས་གྲོགས་ཟེར་དགོས་རེད། ཆོས་ཀྱི་གྲོགས་པོ་གི་འོན་ཡང་དེ་དག་གི་རྐྱེན་པས་ཀྱི་སོ་སོ་གི་ཨ་ནི་བསོད་ནམས་དཔག་ཏུ་མེད་པ་བསགས་ཡ་དང་། དེའི་རྐྱེན་པས་ཨ་ནི་ཚེ་རབས་ཕྱི་མ་རྣམས་སུ་ཨ་ནི་ཆོས་ལ་མཉམ་དུ་ལོངས་སྤྱོད་པ་ལ་བརྟེན་ནས་ཚེ་འདི་ལ་ཆོས་ལ་མཉམ་དུ་ལོངས་སྤྱོད་པ་ལ་བརྟེན་ནས། ཨ་ནི་ཚེ་རབས་ཕྱི་མ་རྣམས་སུ་ཨ་ནི་ཆོས་ལ་ཡང་དེ་ནང་བཞིན་གྱི་ཨ་ནི་ཚེ་རབས་ནས་ཚེ་རབས་ལ་མཉམ་དུ་ཆོས་ལ་ལོངས་སྤྱོད་རྒྱུ་ཡོང་ན་དེའི་རྐྱེན་པས་གཅིག་གིས་གཅིག་ལ་ཡང་ཨ་ནི་དམ་པའི་ཆོས་ཀྱི་ཨ་ནི་གཅིག་གིས་གཅིག་ལ་ཡང་རྒྱུད་འདུལ་བའི་གི་དམ་པ་འོ་ད་གཅིག་གིས་གཅིག་ལ་ཡང་རོགས་པ་བྱེད་ཡ་འོ་ད་དེ་འདྲས་ཀྱི་ཕན་ཐོགས་ཡ་གི་འོ་ད་དེ་འདྲས་ཡོང་གི་ཡོད་རེད། འོ་བྱས་ཙང་དེ་འདྲས་ཀྱི་རྐྱེན་པས་ཀྱི་ཨ་ནི་གཅིག་གིས་གཅིག་ལ་ཆོས་ཀྱི་བག་ཆགས་སྨིན་བཅུག་ཡ་ལ་ཨ་ནི་ཁྱད་པར་འགྲོ་གི་ཡོད་རེད། འོ་བྱས་ཙང་དེ་འདྲས་ཀྱི་རྐྱེན་པས་ཀྱི་མང་པོ་དང་ཐོས་པ། བྱས་ཙང་དེ་ཡིན་དུས་ང་རང་ཚོ་ཆོས་ཀྱི་རྣམ་གྲངས་འདི་ཐོས་ནས་ཟེར་ཡ་དེ་ཐོས་པ་ཟེར་ཡ་དེ་ལ་ཐོས་པ་ཕུན་སུམ་ཚོགས་པ་ཟེར་ཡ་དེ་འོ་ད་དེ་འདྲས་ཀྱི་བསམ་བློ་བཏང་རྒྱུ་རེད། 所以在讲到听闻的时候呢，那第一种理解呢，就讲到说多次听闻；那第二个理解呢，就讲到说就是在多人的面前呢来做听闻，就是跟很多个不同的善知识呢来做听闻。那第三种的多闻呢，指的就是指多人呢一起听闻，就是像我们在接受这些教授，或者说在闻法的时候呢，那有很多法友呢和我们一起听闻。那这样做有什么样的差异呢？就是因为一群人呢一起在听闻这个法类的时候，那就比方说在今生呢，我们一起受用这个佛法。那今生一起受用佛法的时候呢，那来世呢，可能因为我们一起受用佛法的缘故，所以在来世修学的时候呢，在修行的路上就能够互相扶持，然后呢互相帮助，然后帮助彼此的这个闻法的习气呢能够快速的这个成熟。所以在讲到多闻的时候呢，就分为这三种不同的解释。那第一者就是我们讲的多次听闻，那第二个呢，就是在多人面前呢听闻，那第三个呢，就是多人一起听闻的。那这些都是属于多闻。 བྱས་ཙང་སྔོན་གྱི་ང་རང་ཚོ་ད་ལྟ་དཔེར་ན་ངས་ད་སོ་སོ་གི་ཧ་གོ་ཡ་ལ་སོ་སོ་གི་བླ་མ་དེ་འདྲའི་དགེ་བའི་བཤེས་གཉེན་དེ་འདྲ་ཡོད་རེད། དཔེར་ན་བཀའ་འགྱུར་པོ་ཏི་ག་ཚོད་ཡོད་རེད། འོ་100་ལྷག་ཙམ་ཡོད་རེད། དེ་ག་ནང་བཞིན་བསྟན་འགྱུར་པོ་ཏི་ག་ཚོད་ཡོད་རེད། འོ་དེ་དག་ཐམས་ཅད་ལ་བཀའ་འགྱུར་དང་བསྟན་འགྱུར་གྱི་ལུང་ཨ་ནི་དེ་འདྲ་གསན་ཡོང་དུས་ཨ་ནི་རྦད་དེ་ཁྱོན་ནས་བཀའ་འགྱུར་དང་བསྟན་འགྱུར་ལུང་ཚར་གཅིག་ཚར་གཅིག་ད་གལ་སྲིད་གསན་པ་ཡོང་གི་རེད་པ། བྱས་ཙང་ཚར་གཉིས་གསན་པ་ཡིན། ཚར་གསུམ་གསན་པ་ཡིན་ཟེར། སྔོན་གྱི་སྐྱེས་བུ་དམ་པ་ལོ་རྒྱུས་ནང་ལ་བླ་མ་གོང་མ་དེ་ཚོ་གིས་ད་བཀའ་འགྱུར་བསྟན་འགྱུར་ཨ་ནི་རྦད་དེ་ཚར་གཉིས་གསུམ་གསན་ཟེར་དུས་ལས་སླ་པོ་མ་རེད་པ། དུས་ཚོད་ཞེ་པོ་འགོར་ར་ཟླ་བ་མང་པོ་འགོར་གི་ཡོད་རེད་པ། བྱས་ཙང་ད་དེ་འདྲའི་གི་དེ་ག་ནང་བཞིན་རྗེ་ཡབ་སྲས་གསུམ་གྱི་གསུང་འབུམ་ལ་སོགས་པ་དང་འོ་ད་དེ་འདྲ་ནང་བཞིན་འོ་དེ་འདྲའི་གི་གསུང་སྲོལ་ཡོད་རེད། དེ་ནང་བཞིན་སྔས་མ་ང་རང་ཚོ་གཅིག་ང་རང་ཚོ་སོ་སོ་དགེ་བའི་བཤེས་གཉེན་རྒན་ལགས་དང་མང་པོ་གཅིག་གིས་ཨ་ནི་ཐར་ལམ་གསལ་བྱེད་དང་རྣམ་འགྲེལ་ཐར་ལམ་གསལ་བྱེད་དེ་ཚོ་ཚར་10་ཁྲིད། 11་ཁྲིད། 17་ཁྲིད་ཡིན། བརྒྱད་ཁྲིད་ཡིན་ཟེར་ཡ། འོ་ད་ང་ཚོ་དཔེ་ཁྲིད་བྱས་བྱས་འོ་ད་དེ་འདྲའི་ཁྲིད་ཡིན་ཟེར་ཡ་དེ་འདྲའི་གསུང་ཡ་ཡོད་རེད་ཀྱང་། ཨ་ནི་གཞུང་དེ་འདྲ་གཞུང་ཆེན་འོ་ད་དེ་འདྲའི་འོ་ད་དེ་ཚོ་ཚར་10། བརྒྱད་དགུ་དེ་འདྲའི་ཁྲིད་ཡིན་ཟེར་ཡ། འོ་ད་དེ་ཚོ་ག་རེ་ལྟ་བསྟན་གྱི་ཡོད་རེད་ཟེར་ན། ཨ་ནི་ཁོ་ཡང་ནས་ཡང་དུ་ཨ་ནི་ཐེངས་དང་པོ་དང་གཉིས་པ་དང་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་ལ་འདུག་ཚོད་ཅིག་ལྟ་ཡོང་དུས་གང་འཚམ་ཨ་ནི་ཁོ་གོ་བ་དང་གཞུང་ལ་བློ་སྐྱེད་མི་འདྲ་བ། འོ་ད་འོ་ཡ་ཐོས་བསམ་གྱི་སྒྲོ་འདོགས་གཅོད་ཡ་མི་འདྲ་བ། འོ་ད་དེ་འདྲའི་ཡོང་གི་ཡོད་རེད། འོ་བྱས་ཙང་དེ་དགོས་པ་ཆེན་པོ་བརྩི་དགོས་པ་རེད། འོ་དེ། 那以我自己来说呢，就是因为我在很多善知识的跟前呢，就是听闻过佛法。那有一些善知识呢，就会跟我分享他们的经验。那比如说他们在求藏文大藏经的传承的时候呢，那像是甘珠尔或者是丹珠尔呢，那他们可能都会不仅仅说只是去接受一次的这个传承，可能有的会接受两次到三次的这个传承。那去接受一次大藏经的传承呢，其实是非常不容易，因为它的像甘珠尔就100多函嘛，那100函，那丹珠尔呢就更多，那加起来呢就是两三百函的，两三百函的这个数量。那每听闻一次呢，就要花个几个月的这个时间。那听闻个两三次呢，花的时间是非常的长。那除此之外呢，有些善知识呢，也就是说他们以前呢在学习这个释量论的这个解释，就是贾曹杰大师这个明解脱道论。那听闻的时候呢，他们也不是只听过哦，去听个一次两次，他们有的呢，甚至听到就是八次、九次、10次。那为什么要做这么多次的这个听闻呢？然后他们就分享到说呢，因为每次去听闻的时候，去学习的时候呢，那多听一次呢，内心就会产生不同的这个理解。那每听一次的时候呢，内心对于一些不同的疑惑呢，那透过不同次、多次的听闻之后呢，那可能先前的疑惑呢，在后面多听几次的时候呢，可能就因此而净除。所以这就是讲到说，为什么要常常去多次听闻的好处。 ང་རང་ཚོ་དཔེ་ཆ་གཞུང་དང་པོ་ལྟ་བའི་གནས་སྐབས་སུ། དཔེར་ན་གཞུང་དང་པོ་བཀའ་པའི་གནས་སྐབས་སུ་ཨ་ནི་གཅིག་སོ་སོ་གཞུང་ལྟ་བའི་གནས་སྐབས་སུ་ཨ་ནི་ངས་ད་འདི་དགའ་རོགས་ཤེས་ཀྱི་ཡོད་བསམ་པའི་ང་རྒྱལ་ཅིག་སླེབས་ཀྱི་འདུག་ཨ། དཔེར་ན་ང་རྒྱལ་ཅིག་སླེབས་ཀྱི་འདུག་ཨ། དང་པོ་འདི་ཐོས་པའི་གནས་སྐབས་སུ་ད་ཅིག་ཨོ་ད་འདི་གི་དགའ་རོགས་གང་འཚམ་ཅིག་ཧ་གོ་སོང་བསམ་པའི་སེམས་ནང་ལོགས་ཡང་ང་རྒྱལ་འདྲ་པོ་ཟེར་དགོས་རེད་བ། ཨོ་ད་དེ་འདྲ་ཅིག་སླེབས་ཀྱི་འདུག་ཨ། མཚམས་མཚམས་ཨོ་ད་ང་དང་ང་འདྲ་པོ་ལ། ད་སླེབས་ཀྱི་ཡོད་རེད། ད་ཁོ་ཡང་བསྐྱར་ལྟ་ཡང་བསྐྱར་ལྟ་ཡང་བསྐྱར་ལྟ་ནས་ཡང་བསྐྱར་ལྟ་དུས་མཐའ་མ་དེ་ལ་ཚར་ག་ཚོད་མང་བ་ལྟ་སོང་ན་མཐའ་མ་མཐའ་མ་དེ་ལ་ད་ངས་ཤེས་མི་འདུག་ཟེར་ཡ་ཅིག་སླེབས་ཡོང་གི་འདུག་ཨ། དང་པོ་ཤེས་ཀྱི་ཡོད་བསམ་པའི་གི་བསམ་བློ་ཅིག་སླེབས་ཀྱི་འདུག་ཨ། བྱས་ཙང་དང་པོ་ཤེས་ཀྱི་ཡོད་བསམ་པའི་གི་བསམ་བློ་དེ་སླེབས་སླེབས་ནས་ད་ཁོ་དེ་ཡང་བསྐྱར་ཐེངས་མང་པོ་ག་ཚོད་ལྟ་བ་ཡིན་ན་མཐའ་མ་དེ་ལ་འོ་ད་ངས་སྔས་མ་ཐེངས་དང་པོ་དེ་ག་དུས་ཤེས་མི་འདུག་གཉིས་པ་ག་དུས་ཤེས་མི་འདུག་གསུམ་པ་ག་དུས་ཤེས་མི་འདུག་ད་དངོས་གནས་ཡག་པོ་ཅིག་ཤེས་མི་འདུག་བསམ་པའི་གི་བསམ་བློ་དེ་ཁོ་དཔེ་ཏག་ཏག་དགུ་ཤུ་ལོག་ནས་རེད་བ། འོ་ད་མགོ་ལྡོག་ནས་དེ་འདྲས་ཀྱི་བསམ་བློ་ཅིག་སླེབས་ཀྱི་འདུག་བ། འོ་ད་འདི་བསམ་བློ་སླེབས་ཡ་འདི་ཁོ་ཇི་ཙམ་འདི་ལ་མང་བ་བལྟས་པ་ཡིན་ན་མཐའ་མ་འདི་ཤེས་མ་སོང་བསམ་པའི་གི་འོ་ད་འདི་ལས་སླ་པོ་ཤེས་ཡ་ཅིག་རེད་མི་འདུག་བསམ་པའི་བསམ་བློ་སྐྱེ་ཡོང་གི་འདུག་བ། ད་འདི་སྐྱེ་ཡོང་དུས་ཨ་ནི་དངོས་གནས་ཁོ་ལ་ཤེས་ཡ་འགོ་བཙུགས་ཀྱི་ཡོད་ཡིན་ས་རེད། རེད་སོང་། ཤེས་ཡ་དངོས་གནས་འདི་དང་པོ་ཤེས་ཀྱི་འདུག་བསམ་པའི་གི་བསམ་བློ་འདི་གི་ཤེས་ཀྱི་ཡོད་ས་མ་རེད། ད་ཁོ་ཐེངས་གར་མང་པོ་བལྟས་བལྟས་བལྟས་ནས་མཐའ་མ་དེ་ཁོ་ཤེས་ཀྱི་མི་འདུག་བསམ་པའི་གི་བསམ་བློ་ཅིག་སླེབས་ཀྱི་རེད་བ། འོ་ད་དེ་དུས་ཁོ་ཤེས་ཡ་གི་ད་འགོ་བཙུགས་ཡ་འདྲ་པོ་ཅིག་མེད་འགྲོ་བསམ་གྱི་འདུག། 那像我们自己在做听闻的时候呢，那以我来说，那比如说呢，这个法类呢，第一次听的时候呢，那内心呢就会升起说，哦，这个听完之后呢，我们内心会升起，哦，这个我已经知道，我已经了解。那像我来说，就可能会升起一个，哦，这些内容呢，我已经知道的这种慢心呢，就会升起来。但是呢，多听个几次之后呢，然后越听呢，会发现说，诶，原来我之前第一次听的时候呢，哦，我的理解呢是错误的，我第二次听闻的理解呢也是错误的。那越听越多遍的时候呢，才会发现说，诶，我好像之前的理解呢都是错误的，我好像呢就是没有真正学会这个法。那等到到了这个时候呢，才是真的开启了呢我们学会了解这个法的开头，是这个时候才开始。一开始听闻到的理解呢，只是表面上的这一种好像真的理解，但是学得越多次的时候呢，内心会觉得说，诶，这个法我好像没有真正的这个学会，要学会这个法呢，好像没有这么容易。当我们的内心呢，真的升起了这样子的感受的时候呢，那才算是真的开始了要学会这个法门的第一步。 འོ་དེ་རེད། ད་དེ་ནི་ང་ཚོ་དཔེ་ཆ་བཤད་པའི་སྐབས་སུ་ཐོས་བསམ་བྱེད་པའི་གནས་སྐབས་སུ་དེ་ག་རང་རེད་འདུག་ཨ། ཨ་ནི་ཉམས་ལེན་ལ་ཡང་དེ་ག་རང་མེད་འགྲོ་བསམ་གྱི་འདུག། ཉམས་ལེན་ལ་དང་པོ་གཅིག་སོ་སོ་གི་ཉམས་ལེན་འདྲ་པོ་ཅིག་ད་གཅིག་སོ་སོ་འདྲ་པོ་ཅིག་བྱས་ཡིན་བསམ་བསམ་ཅིག་སླེབས་ཡོང་དུས་ཨོ་ད་ང་ཉམས་ལེན་ཅིག་བྱེད་ཀྱི་ཡོད་བསམ་པའི་བསམ་བློ་ཅིག་སླེབས་ཀྱི་རེད་བ། ཨ་ནི་གང་འཚམ་ཅིག་ནས་ཁོ་ཉམས་ལེན་དེའི་སྒང་ལ་འཇུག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 ་ནས་མཐའ་མ་དེ་ཨོ་ད་ཉམས་ལེན་དེ་ལས་སླ་པོ་རེད་མི་འདུག་བ་བསམ་བསམ་འདྲ་པོ་ཅིག་ཅིག་གི་བསམ་བློ་ཅིག་སླེབས་ཡོང་དུས་ད་ཁོ་གཞི་ནས་ཉམས་ལེན་ཅིག་འགོ་བཙུགས་ཡ་ཅིག་མེད་འགྲོ་བསམ་བསམ་འདྲ་པོ་ཅིག་དྲན་གྱི་འདུག། ཨོ་བྱས་ཙང་ད་དེ་འདྲའི་འདྲ་ཅིག་རེད། རེད་བ། དཔེར་ན་སྔས་མ་ད་འདི་ངས་ང་རང་གི་བསམ་བློ་ནང་ལ་སྔས་མ་འདི་རེད། ག་རེ་ཟེར། ངས་དྲང་ངེས་དང་པོ་ལེགས་བཤད་སྙིང་པོ་དེ་ལྟ་བའི་གནས་སྐབས་སུ་ཨ་ནི་ང་རང་སོ་སོ་རྒན་ལགས་ཡིན་འདྲ་པོ་ཅིག་ཡིན་ན་ཞེ་དྲང་ངེས་འདི་ཞེ་པོ་ཅིག་ཞིབ་ཚགས་པོ་ཁྲིད་གནང་གི་རེད། བྱས་ཙང་ད་ངས་ལེགས་བཤད་སྙིང་པོ་དེ་མགོ་ནས་མར་ཞིབ་ཚགས་པོ་ཞེ་པོ་ཅིག་ཁྲིད་འདུག་ད་སོ་སོ་ད་ཅིག་སོ་སོ་གི་ད་ཤེས་ཀྱི་འདུག་ད་ཅིག་ཏོག་ཙམ་ཅིག་ཤེས་སོང་གོ་སོང་བསམ་པའི་གི་ཨང་ཀོ་ཅིག་བསམ་བློ་ཅིག་སླེབས་ཀྱི་འདུག་ཨ། འོ་ད་དེའི་རྗེས་ལ་ཁོ་ཚར་གཅིག་ཀློག་གཉིས་ཀློག་གསུམ་ཀློག་བཞི་ཀློག་འདུག་ད་ནི་དཔེ་གཏིང་ཟབ་རུ་ཟབ་རུ་འདྲ་པོ་ཅིག་ཟེར་དགོས་རེད་པ། ད་ཅིག་སོ་སོ་གི་གང་ཐུབ་ཐུབ་པ་ཅིག་འབད་རྩོལ་བྱས་ནས་མར་འགྲོ་ཡོང་དུས་ཨ་ནི་གང་འཚམ་ཅིག་ནི་ད་ལྟ་ངས་ཡག་པོ་ཅིག་ཤེས་མི་འདུག་ཨ་བསམ་པའི་བསམ་བློ་ཅིག་འོ་ད་དེ་འདྲས་ཅིག་སོ་སོ་ལ་ཡང་དེ་འདྲས་ཅིག་འཁོར་ཡོང་གི་འདུག་རེད་བ། འོ་ད་དེ་ང་ཚོ་ཅིག་གི་ཕལ་ཆེར་ཐོས་བསམ་བྱེད་པའི་གནས་སྐབས་སུ་འགྲོ་སྟངས་འདྲ་པོ་ཅིག་དེ་འདྲས་ཅིག་ཡིན་ས་རེད། འོ་དེ་འདྲས་ཅིག་གི་ཐོག་ནས་བྱས་ཙང་ད་དེ་འདྲས་ཀྱི་ཐོག་ནས་བྱེད་དུས་ད་ད་ལྟ་ང་རང་ཚོ་དེ་ཆོས་ཀྱི་རྣམ་གྲངས་འདི་ཐོས་ནས་ཟེར་ཡ་དེ་ཆོས་ཀྱི་རྣམ་གྲངས་འདི་ཐོས་པ་ཕུན་སུམ་ཚོགས་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། འོ་ད་དེ་ནི་སྤྲོས་པ་རེད། ད་ཐོས་ནས་མི་སྤོང་ན་ཟེར་ཡ་དེ་རེད། མི་སྤོང་ན་ཟེར་ཡ་དེ་ལ་གོ་རྒྱུ་ཆེན་པོ་ཡོད་རེད། 那除了闻思是这个样子之外呢，那其实在修行上呢也是这个样子，就是我们一开始呢会内心会升起一个哦，我要开始这个修行，然后觉得说，哎，我现在开始在行持怎样的法门，我们内心会觉得说我已经开始修行，但是透过就是一次、两次、三次，就是多次去修行之后呢，内心才会升起哦，要行持这个法门呢，真的不是一件容易的这个事情。那其实内心呢，我们内心真的升起这样的想法的时候呢，我们才是真正开始步入了就是如何去修行的第一步。那在以我自己来说呢，就像是之前我最初呢在修学了不了义善说藏论的时候，那我的老师，我的善知识呢，在为我讲授这个了不了义善说藏论的时候呢，其实老师解释的呢非常的清楚，讲得很仔细。然后那时候呢，自己也是认为说，哦，我在听的时候呢，我就觉得说啊，原来了不了义的内容呢是这个样子，那我自己已经知道了解了。但是呢，后来呢，就是自己呢，就是再再的去串习，然后不断的去念诵了不了义，常常去思维的时候呢，才会发现说，越学呢，才会觉得说，哎，了不了义讲的内容呢是非常的这个甚深。其实我之前呢，并没有了解了不了义呢到底是讲了什么东西，就是内心才升起了这样子的想法。那所以呢，这边就是为什么会讲这个呢？就是因为前面讲到说，就是对于如是法门呢，就是去多闻，要多次呢去听闻这样的法文，所以法门，所以从多闻呢，就是引申出来的这个内容。那接下来呢，就讲到说呢，若有闻如是法门呢，不生毁谤。那这个不生毁谤呢，是非常重要的一句话。 འོ་དེ་རེད། ཨ་ལས་ད་དེ་ད་ལྟ་ཐོས་པ་ཕུན་སུམ་ཚོགས་པ་ཟེར་ཡ་དེ་ཡང་ང་རང་ཚོ་གི་ཉམས་ལེན་ལ་སྦྱར་ཡོང་དུས་བསམ་བློ་བཏང་ཡོང་དུས་ང་རང་ཚོ་ལ་ཨ་ནི་ལེ་ལོ་གི་གཉེན་པོ་རེད་དེ་ཡོད་རེད། རེད་སོང་ཨ། ཐོས་པ་ཕུན་སུམ་ཚོགས་པ་ཟེར་ཡ་དེ་ང་རང་ཚོ་གི་ལེ་ལོ་གི་གཉེན་པོ་རེད། ང་རང་ཚོ་ལ་ག་རེ་ཡོད་རེད་ཟེར་ན་དཀའ་ངལ་གཅིག་ང་རང་ཚོ་ད་ང་དང་ང་འདྲ་པོ་ལ་ག་རེ་ཡོད་རེད་ཟེར་ན་ཨ་ནི་རྡོ་རྗེ་གཅོད་པ་འདྲ་པོ་ཅིག་ཚར་གཅིག་ཀློག་ཚར་སོང་ན། ཚར་གཅིག་ཐོས་པ་ཡིན་ན། འོ་ད་ཚར་གཉིས་པ་ཨ་ནི་གཅིག་ཨ་ནི་ཐོས་དགོས་ཀྱི་ཡོད་ན་འོ་ད་ང་དེ་ཐོས་དགོས་ཡ་མེད་ཟེར། ངའི་དུས་ཚོད་མང་པོ་འཕྲོ་བརླག་འགྲོ་གི་འདུག་རེད་བ། ད་ང་འདི་ཚར་གཅིག་ཐོས་ཚར་ཡིན། ད་ང་སྔོན་མ་ཐོས་ཚར་ང་ཁྲིད་མྱོང་ཟེར་ནས་ཨ་ནི་ཁོ་ཡང་བསྐྱར་ང་ཚོ་ཉན་རོགས་ཉན་ཡ་གི་དེ་འདུན་པ་དེ་སེམས་ཤུགས་དེ་ཡོང་གི་མི་འདུག་ཁོ་ལེ་ལོ་དེ་གིས་བཀག་དགོས་འདུག་བ། འོ་དེ་རེད། དེ་ག་ནང་བཞིན་ད་དེ་ཨ་ནི་ཐོས་པ་སོ་སོ་མང་པོ་ཐོས་པ་ཟེར་ཡ་དེ་ཡང་ཨ་ནི་འདི་གིས་བཀག་གི་འདུག་ཨ། མང་པོ་ལས་ཐོས་པ་ཟེར་ཡ་དེ་འོ་ད་ང་མང་པོ་སྐུ་མདུན་ནས་ཐོས་མེད། ང་གཅིག་རྩ་ནས་ང་ཐོས་ཚར་ཡིན། དེ་ཡིན་དུས་ང་ཡང་བསྐྱར་ཡང་བསྐྱར་དེ་ཐོས་ཡ་གི་ཆེད་དུ་གཞུང་འདི་གི་ཆེད་དུ་ང་བླ་མ་མང་པོ་བསྟེན་དགོས་ཡ་མེད། བླ་མ་གཅིག་བསྟེན་ནས་ང་འདི་གི་ཨ་ནི་ང་ཡང་དག་ཡག་ཐག་ཆོད་ང་གོ་ཚར་ཡིན་ཁྲིད་ཚར་ཡིན་ཟེར་ནས་ཡང་བསམ་བློ་ཅིག་ཡོང་གི་འདུག་དེ་མང་པོ་ལས་ཐོས་པ་ཟེར་ཡ་དེ་ཡང་ང་ཚོ་ལེ་ལོ་གཅིག་གི་དཀའ་ངལ་ཡོང་གི་འདུག་ཨ། འོ་དེ་རེད། ད་དེ་ནས་ཡང་ང་ཚོ་མང་པོ་དང་ཐོས་པ་ཟེར་ཡ་དེ་འོ་ད་ང་མི་མང་པོ་དང་མཉམ་དུ་ཐོས་གི་མེད། ང་རང་གཅིག་པོ་ལ་དགོས་ཡོད་ཟེར་ལབ་གི་རེད་བ། འོ་དེ་རེད། དཔེར་ན་ཆོས་ཉམས་ལེན་འདྲ་པོ་ཅིག་ག་ད་ཕྱིན་དབང་ཡིན་ནའི་རེད། འོ་ད་ཆོས་ཁྲིད་དང་ཉམས་ལེན་སོ་སོ་གཅིག་པོ་ལ་གནང་ན་ཨ་ནི་དཔེ་སོ་སོ་ལ་བླ་མ་འདི་གིས་སོ་སོ་རང་ཉིད་ལ་རྩ་ཆེན་པོ་བརྩི་བ་འདྲ་པོ་ཅིག་སོ་སོ་རང་ཉིད་ལ་ཡང་ཨ་ནི་དཔེ་གལ་ཆེན་པོ་བརྩི་བ་འདྲ་པོ་ཅིག་མང་པོ་ཅིག་ལ་གནང་ན་ཁོ་ཚོའི་ཆེད་དུ་གནང་བ་རེད་མ་གཏོགས་ང་ལ་ངའི་ཆེད་དུ་གནང་བ་མ་རེད་བསམ་པའི་འོ་ཡང་བསམ་བློ་དེ་འདྲའི་འཁོར་གི་འདུག་བསམ་བློ་ཉོན་མོངས་པ་གི་བསམ་བློ་དེ་འདྲའི་འཁོར་གི་འདུག་འོ་བྱས་ཙང་ད་དེ་ཡིན་དུས་མང་པོ་ཐོས་པ་ཟེར་ཡ་དེ་དང་མང་པོ་ལས་ཐོས་པ་ཟེར་ཡ་དང་མང་པོ་དང་ཐོས་པ་ཟེར་ཡ་དང་དེ་ཚོ་དཔེ་མི་སྲིད་པའི་ང་ཚོ་གི་རེ་རེ་ནས་ང་རང་ཚོ་སེམས་རྒྱུད་ཉོན་མོངས་པའི་གི་གཉེན་པོ་དང་ལེ་ལོ་གི་ཨ་ནི་ང་ཚོ་ལ་དཀའ་ངལ་འཕྲད་བསྡད་ཡ་གི་དཀའ་ངལ་གི་འོ་ད་ལེ་ལོ་གི་གཉེན་པོ་ཅིག་ཆགས་བསྡད་ཡོད་རེད། 那刚刚讲到多闻呢，那其实多闻它还有一个好处，它就是能够对治我们的懈怠。那就像是如同和我一样的这个有情来说的话呢，那对于我来说，比如说呢，就是我们听闻了，像是听闻《金刚经》以后，那听过一遍之后呢，就觉得说啊，我没有必要再听第二遍了，再听第二遍呢，就是在浪费我的时间，我已经学过，我不需要再听第二遍。我们内心很容易升起这样的想法，那为什么呢？为什么会觉得是在浪费时间呢？其实有很大的程度上呢，就是因为懈怠的关系。懈怠呢，它会让我们会觉得说，诶，我只要做一次呢，其实就够了，我不需要呢花太多的时间。所以第一个呢，就是我们如果去多闻、多次听闻的时候呢，自然就能够遮止懈怠。那同样第二个呢，就是在不同人的面前呢来做听闻的话呢，那也可以帮我们遮止我们的懈怠嘛。因为我们的内心呢，可能会想说啊，这个法门我只要跟着某一个善知识呢听过就好。那其他善知识在讲的时候呢，其实我不需要去听，因为我已经在这个善知识跟前听过了，所以其他善知识讲呢，我就不需要再去听。所以呢，在多人的面前来做听闻呢，那同样它也可以遮止我们呢，就是只跟随着，只想在一位善知识跟前呢来听闻的这种懈怠呢，就能够遮止。那第三个呢，就是多人一起听闻。那多人一起听闻呢，同样也能够遮止我们的懈怠，因为我们在听闻的时候呢，很容易因为烦恼的关系，因为我们会怎么想啊？今天这个善知识要传灌顶，要传这个教授呢，最好呢就是对我一个人说就好，没有其他人，专为我一个人讲。这是什么感觉呢？感觉就是他是专门为我的，所以善知识觉得我很重要，我很珍贵，所以专门为我而说。那如果说呢，是我们一群人一起听的时候呢，内心就觉得说，我们的烦恼就会升起来，觉得说啊，善知识他传这个法呢，应该是为其他人讲的吧，应该不是专门为我说的吧？我们内心很容易就会升起这样子的烦恼，所以和多人一起听闻呢，就可以对治这样子的烦恼。所以多闻呢，无论是哪一种方式来做理解呢，它同样都能够去除我们很多的烦恼或者是懈怠。 ཨོ་དེ། ད་དེ་ང་དང་ང་འདྲ་བོ་ལ་ཨོ་ད་དེ་གི་པའི་སེམས་ཀྱི་ཨ་ནི་ང་དང་ང་འདྲ་བོ་ལ་དཀའ་ངལ་དང་ཨ་ནི་སེམས་ཉོན་མོངས་པ་དེ་གི་གཉེན་པོ་ཨོ་ད་འདུག་སེ་རེད་དེ་ཡོད་རེད། ཨོ་དེ་རེད། གཉེན་པོ་འགྲོ་སྟངས་རེད་བ། ཨོ་དེ་རེད། ཨོ་ད་དེ་འདྲས་ཅིག་ཨོ་ཡང་ད་དེ་འདྲས་ཀྱི་ཐོག་ནས་ཨ་ནི་བསམ་བློ་བཏང་རྒྱུ་རེད། རེད་བ། ཨོ་ད་དེ་ཡིན་དུས་ང་ཚོ་གི་དོན་དག་མདོར་བསྡུ་ན་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་ཚིག་གཅིག་ཡན་ཆད་ནས་ང་རང་ཚོ་གི་ཉམས་ལེན་དང་སྦྱར་ཐུབ་ལྟ་དགོས་ཡ་དེ་གལ་ཆེན་པོ་རེད་ཡིན་ས་རེད་བ། བླ་མ་གོང་མ་དེ་ཚོ་གི་གསུང་གི་འདུག་བ། ཨོ་ད་དེ་འདྲས་ཅིག་རེད། ད་དེ་ནས། ཐོས་ནས་མི་སྤོང་ན་ཟེར་ཡ་དེ། ད་མི་སྤོང་ན་ཟེར་ཡ་དེ། མི་སྤོང་ཟེར་ཡ་དེ། མི་སྤོང་ཟེར་དེ་སྤོང་བ་ཟེར། མི་སྤོང་ཟེར་དེ་ཁོའི་ལོག་ཕྱོགས་དེ་སྤོང་བ་ཅིག་ཡོད་རེད་བ། ད་ཤེར་ཕྱིན་གྱི་མདོ་སྡེ་དེ་ཐོས་ནས་སྤོང་བ་ཟེར་ཡ་དེ། ད་དེ་སྤོང་བ་དེ་ལ་ག་རེ་ལབ་དགོས་རེད། ཤེར་ཕྱིན་གྱི་མདོ་སྡེ་ཨ་ནི་ཤེར་ཕྱིན་གྱི་སྟོང་པ་ཉིད་ཀྱི་རྣམ་གཞག་ཐོས་ན་ཡང་སྟོང་པ་ཉིད་ཀྱི་རྣམ་གཞག་ཁས་མི་ལེན་པ། སྟོང་པ་ཉིད་ཀྱི་རྣམ་གཞག་ལ་ཡང་མོས་པ་མེད་པ། ཁས་མི་ལེན་པ། དེ་ག་ནང་བཞིན་སྟོང་པ་ཉིད་ཀྱི་དོན་རེད་སོང་ཨ། འོ་ད་ཨ་ནི་ཕྱིན་ཅི་ལོག་ཏུ་བཀྲལ་བ། འོ་ད་དེ་ཚོ་ལ་ཡང་སྟོང་པ་ཉིད་ཐོས་ནས་མི་སྤོང་བ་དེ་གི་ལོག་ཕྱོགས་སྤོང་བ་དེ་རེད་ཡོད་རེད་སོང་ཨ། འོ་དེ་རེད། ད་སྟོང་པ་ཉིད་རྣམ་གཞག་བསྟན་པ་ནང་བཞིན་ཁས་ལེན་པ་དེ་བྱེད། རེད་སོང་ཨ། སྟོང་པ་ཉིད་ཀྱི་རྣམ་གཞག་ཨ་ནི་ཡང་ད་ག་རེ་ཟེར། ད་ལྟ་སྤོང་བ་དེ་ག་རེ་ཟེར། སྤོང་བ་དེ་ལ་ག་ཚོད་བཞག་སོང་ག་ད་ལྟ་ངས་ཀྱི་སྤོང་བ་དེ་ལ་ཁས་མི་ལེན་པ་དེ་གཅིག་ཨ་ནི་ག་རེ་ཟེར། མོས་པ་མེད་པ། ཨོ་སྟོང་པ་ཉིད་ལ་མོས་པ་མེད་པ། དེ་ག་ནང་བཞིན་ཨ་ནི་སྟོང་པ་ཉིད་ཀྱི་དོན་ཕྱིན་ཅི་ལོག་ཏུ་བཀྲལ་བ་ཟེར་ལབ་རེད་བ། བྱས་ཙང་ད་སྟོང་པ་ཉིད་ལ་མི་སྤོང་བ་ཟེར་ཏེ་ཐོས་ནས་མི་སྤོང་བ་ཟེར་ཡང་དེ་ལ་ཨ་ནི་སྟོང་པ་ཉིད་ཁས་ལེན་པ། མི་ལེན་པ་དེ་གི་ལོག་ཕྱོགས་ལེན་པ། སྟོང་པ་ཉིད་ལ་མི་མོས་པ་མ་ཡིན་པ་སྟོང་པ་ཉིད་ལ་མོས་པ། དེ་ག་ནང་བཞིན་ཨ་ནི་སྟོང་པ་ཉིད་ཀྱི་དོན་ཨ་ནི་ཕྱིན་ཅི་ལོག་ཏུ་བཀྲལ་བ་མ་ཡིན་པ། འོ་ད་དེ་འདྲས་ཅིག་བྱུང་ཟེར་ན་འོ་དེ་ལ་མི་སྤོང་བ་ཟེར་ཡ་དེ། མི་སྤོང་བ་ཟེར་ཡ་དེ་བཤད་པ་ལ་མི་སྤོང་བའི་གི་ལོག་ཕྱོགས་སྤོང་བ་དེ་བཤད་དགོས་ཡོད་རེད། འོ་དེ་རེད། 那所以呢，在讲到说，就是透过多闻呢，它能够对于我或者是说类似我的这些人呢，那透过多闻呢，就是可以对治我们这些烦恼。那其实最主要意思呢，就是说对于般若经的这个内容呢，乃至一句以上呢，我们都要想办法呢，让它来结合我们的心续，然后成为一个修行的教授。那接下来呢，就讲到说这个不生毁谤。那不生毁谤呢，它其实在藏文里面，它其实包含的意思很多，它不是只有一个毁谤的这个意思，它只是说就是我并不会听闻之后呢，并不会弃舍。那这个弃舍呢，它其实在里面呢，就是包含了三个意思，就是说对于这个般若空性，因为这个法门讲的是指般若空性嘛，所以对于般若空性这个法门呢，它这个不弃舍里面呢，那第一个所谓的弃舍呢，指的就是指不承许。我并不承许呢，就是般若空性的这个内涵，我内心呢不承许。那第二个呢，就是不起信解，就是对于空性的内容呢，我没有办法生起这个信心。那第三种呢，就是对于空性的内容呢，就是生起这种错误的这个解释、错误的这个理解。那这三种呢，都是属于就是前面所讲的，就是弃舍的这个意思。那不弃舍呢，或者说这边翻的不生毁谤。那不弃舍呢，就是说同样呢，我并不会不承许，也就是我承许空性的这个意思。那呢，我能够信解空性的意思。那或者说呢，我对于空性的这个内容呢，我并不会有这种错乱的这个理解。所以呢，就是这边讲到说，就是不弃舍。 དེ་རེད། ད་མི་སྤོང་བ་ཡིན་ན་དེ་ཉིད་གཞི་དེ་ལས། ཨ་ནི་བསོད་ནམས་ཆེ་གྲངས་མེད་པ་དཔག་ཏུ་མེད་པ་སྐྱེས་ཏེ། འོ་ད་དེ་འདྲས་ཀྱི་སྟོང་པ་ཉིད་ལ་ཕྱིན་ཅི་སྟོང་པ་ཉིད་ལ་ཡང་ཐོས་ནས་མི་སྤོང་བ་ཡིན་པ་ཡིན་ན་སྟོང་པ་ཉིད་ལ་དོན་ཕྱིན་ཅི་ལོག་ཏུ་ཨ་ནི་ཡང་ཕྱིན་ཅི་མ་ལོག་པ་བྱུང་བ་དང་། འོ་ད་དེ་འདྲས་བྱུང་བ་ཡིན་ན་དེ་ལ་བརྟེན་ནས་ཨ་ནི་བསོད་ནམས་ཆེས་མང་དུ་གྲངས་མེད་དཔག་ཏུ་མེད་པ་སྐྱེས་ཏེ། ད་བསོད་ནམས་ཆེས་མེད་པ་གྲངས་ཀ་མེད་པ་གྲངས་ཀྱིས་མི་ལོང་བ་འོ་དཔག་ཏུ་མེད་པ་སྐྱེ་གི་རེད། སྐྱེས་ན། ད་རེད་སོང་ཨ། དེ་སྐྱེས་ན་ཟེར་ཡ་དེ་ག་རེ་ཟེར་དགོས་རེད་ཟེར་ལབ་ན། ད་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་ལག་ཏུ་བླངས་པ་དང་དེ་སྐད་ཆ་མ་རེད་ད། དང་པོ་ག་རེ་ཟེར་ན་སྟོང་པ་ཉིད་ཐོས་ནས་སྟོང་པ་ཉིད་ལ་ཡང་མོས་པ་ཡོད་པ། སྟོང་པ་ཉིད་ཀྱི་དོན་ཕྱིན་ཅི་མ་ལོག་པ་ཨ་ནི་བཀྲལ་ཤེས་པ། རོ་དོན་ཕྱིན་ཅི་མ་ལོག་པ་བཀྲལ་ཤེས་པ་ཟེར་གོ་ར། འོ་ད་སྟོང་པ་ཉིད་ལ་དོན་ཕྱིན་ཅི་ཁས་ལེན་སྟོང་པ་ཉིད་ལ་མོས་པ་ཡོད་པ་དང་སྟོང་པ་ཉིད་ཀྱི་ཨ་ནི་དོན་ལ་ཡང་རྣམ་གཞག་ཁས་ལེན་པ་དང་། འོ་ད་སྟོང་པ་ཉིད་ཀྱི་དོན་ཕྱིན་ཅི་མ་ལོག་པ་འཇུག་པ་དེ་ག་རང་གིས་ཨ་ནི་དོན་ཕྱིན་ཅི་མ་ལོག་པ་སོ་སོ་ལ་གོ་བ་དེ་ག་རང་གིས་ཨ་ནི་བསོད་ནམས་དཔག་ཏུ་མེད་པ་སྐྱེ་གི་ཡོད་ན་ལབ་དགོས། དེ་སྐྱེ་གི་ཡོད་ན་ཨ་ནི་འདི་སྐྱེ་གི་ཡོད་ན་དེ་ཡི་གེ་ལ་བྲིས་ནས་རེད་བ། ཨ་ནི་བྲིས་ནས་ཡི་གེ་ལ་བྲིས་ནས་ཨ་ནི་ལེན་པ་དང་འཛིན་པ་དང་འཆང་བ་དང་ཀློག་པ་དང་ཀུན་ཆུབ་པར་བྱེད་པ་དང་གཞན་དག་ལ་རྒྱ་ཆེན་ཡང་དག་པར་བསྟན་པ་དེ་དེ་བས་ཀྱང་བསོད་ནམས་ཆེ་གི་རེད། འོ་ད་འདི་གསུང་གི་ཡོད་རེད། 那所以讲到说呢，就是我们对于般若的这个法门呢，空性的法门呢，就是如果不弃舍的话呢，那透由这样子的因缘，就是说呢，我呢承许空性，然后呢，我信解空性，而且我对于空性的内容呢是无错乱的理解之后呢，那因为这样因缘呢，所以我能够产生呢，就是无量的这个福聚。那这些福聚呢，就是在这个基础之上，就是我已经对于空性呢承许，而且呢信解空性，而且对于空性的内容呢，我是无错乱的去理解之后呢，那我再对于空性的这个法门呢，去书写、受持、读诵，然后究竟通利、广为他说开示的话呢，那这样子福德呢，会比就是我仅仅就是承许空性、信解空性，还有对于空性无错乱理解呢，那所累积的福德呢，来得更为的多，是以这种方式呢来做理解。 ད་དེའི་སྐབས་སུ་བསོད་ནམས་དཔག་ཏུ་མེད་པ་ཟེར་ཡས་དེ་ལ་བསོད་ནམས་གསུམ་གསུང་གི་ཡོད་རེད་ད། སོང་། ད་སྤྱིར་བཏང་བསོད་ནམས་ཟེར་དུས་བསོད་ནམས་བཞི། བསོད་ནམས་བཞི་གསུང་གི་ཡོད་རེད། གཅིག་ག་རེ་གསུང་གི་ཡོད་རེད་ཟེར་ན་བསོད་ནམས་བཞི་གི་ནང་ནས་བསོད་ནམས་བཞི་གསུང་གི་ཡོད་རེད། ད་འདི་ད་ལྟ་འདི་གི་ནང་ལོགས་ལ་བསོད་ནམས་བཞི་དེ་ག་རེ་རེད་ཟེར་ན། སོ་སོ་གི་ད་སྐྱེས་པའམ་བུད་མེད་ཀྱི་སོ་སོ་བུ་མོ་གང་ཞིག་གི་ལ་ལ་གི་སོ་སོ་ཨ་ནི་རང་གི་ལུས་ཨ་ནི་འཛམ་བུ་གླིང་གི་ད་ག་རེ་གོ་འཇིག་རྟེན་གངྒཱའི་ཀླུང་གི་རྡུལ་གྱི་གྲངས་དང་མཉམ་པའི་སོ་སོ་རང་ཉིད་ཀྱི་ལུས་སྦྱིན་པ་བཏང་བ་ལ་བརྟེན་ནས་བསོད་ནམས་དཔག་ཏུ་མེད་པ་ཡོད་རེད་པས་ཟེར་ན་ཡོད་རེད་ལབ་རེད་སོང་བ། དེའི་བསོད་ནམས་དེ་ལས་དེའི་བསོད་ནམས་དང་པོ་དེ་བྱས། དེའི་བསོད་ནམས་ལས། ཨ་ནི་ཤེར་ཕྱིན་གྱི་སྟོང་པ་ཉིད་ལ་མོས་པ་དང་སྟོང་པ་ཉིད་ལ་མོས་པ་དང་སྟོང་པ་ཉིད་ཀྱི་དོན་མི་སྤོང་བ། འོ་ད་དེ་གིས་ཨ་ནི་བསོད་ནམས་ཆེ་བ་ཡོད་རེད། བསོད་ནམས་གཉིས་པ་དེ་བྱས། སྟོང་པ་ཉིད་ལ་མི་མོས་པ་མ་ཡིན་པ་མོས་པ་དང་སྟོང་པ་ཉིད་ཀྱི་དོན་ཨ་ལ་ཡང་ཨ་ནི་སྟོང་པ་ཉིད་ཀྱི་རྣམ་གཞག་ཁས་ལེན་པ་དང་དེ་དག་ལ་ཨ་ནི་གོ་བ་ཕྱིན་ཅི་མ་ལོག་པ་འཇུག་པ་དེ་ག་རང་གིས་ཨ་ནི་བསོད་ནམས་དཔག་ཏུ་མེད་པ་ཡོད་རེད། དེ་བསོད་ནམས་གཉིས་པ་དེ་བྱས། ད་བསོད་ནམས་གཉིས་པ་རེད་སོང་ཨ། འོ་དེ་རེད། ད་དེ་ལས་ཨ་ནི་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་ལག་ཏུ་ལེན་པ་དང་སོ་སོ་རང་ཉིད་ཀྱིས་ཨ་ནི་ཡི་གེ་བྲི་བ་དང་འཛིན་པ་དང་བླང་བ་དང་ཀུན་ཆུབ་པར་བྱེད་པ་དེ་ཤེར་ཕྱིན་གྱི་སྟོང་པ་ཉིད་ལ་མི་མོས་པ་དེའི་སྒོ་ནས་ཟེར་དགོས་པ་རེད་ད། སྟོང་པ་ཉིད་ཀྱི་ལ་མི་མོས་པ་དང་སྟོང་པ་ཉིད་ཀྱི་གོ་བ་ཕྱིན་ཅི་མ་ལོག་པ་ཡོད་པའི་སྟེང་ནས་དེ་ནི་དེའི་ཤེར་ཕྱིན་གྱི་མདོ་སྡེ་དེ་ཨ་ནི་ཕར་ལག་ཏུ་ལེན་པ་དང་བྲི་བ་དང་ཕྱིན་ཅི་མ་ལོག་པ་འཇུག་པ་དེ་ཨ་ནི་དེ་བས་ཀྱང་བསོད་ནམས་ཆེ་གི་རེད། བསོད་ནམས་གསུམ་དེ་རེད། སོང་ཨ། བྲི་བ་དང་ལེན་པ་དང་ལག་ཏུ་ལེན་པ་དང་འཛིན་པ་དང་འཆང་བ་དེ་དེ་བས་ཀྱང་བསོད་ནམས་ཆེ་གི་རེད། ད། ལགས་སོ། དང་པོ་བསོད་ནམས་གསུམ་དེ་གསུངས་བཞག་ 那所以在这里呢，讲到说就是具有无量的这个福聚。那这边无量福聚呢，就是它的福德呢，就是其实包含了四种。那第一种呢，就是前一段所讲的，就是善男子还有善女人呢，他就是以这个勤切杀树的这个身体呢去做布施。那这是布施之后呢，他能够累积无量的这个福德嘛，所以这是第一种福德。那第二种福德呢，就是对于般若的这个法门呢来做听闻，而且听闻之后呢不生弃舍，就是这个时候呢，他对于般若空性的内容呢，他承许，而且呢信解空性，而且对于空性的内容呢，他无错乱的了知呢，那对于这样子呢是能够这样子的话呢，他就也能够累积无量的福德，而且这个福德呢是超过、超胜于第一种，就是布施勤切杀树身体的这个福德。那第三种呢，第三种福德呢，就是在前面所讲的，就是我对于般若的法门呢，就是承许，而且胜解空性，而且呢无错乱的理解之上呢，那我又对于这个空性这个法门呢，去书写、受持、读诵，究竟通利呢，广为他说，如理作意呢，那这是第三种。那这样的呢，他也能够累积无量的福聚，而且他的福聚呢，会比前面两种呢来得更多。那这是第三种。 ད་གསུམ་པ་དེ་རེད། དཔེར་ན་སྟོང་པ་ཉིད་ལ་མི་མོས་པ་འདྲ་པོ་བྱས་ན། དཔེར་ན་ད་ང་རང་ཚོ་སྐབས་སུ་བབ་པ་རྡོ་རྗེ་གཅོད་པ་དབུ་མ་པའི་གི་ལྟ་བའི་དབང་དུ་བྱས་ནས་བཀྲལ་བ་ཡིན་ན། ལུགས་བཞི་ཆར་བཀྲལ་ན་རང་བཞིན་གྱིས་གྲུབ་པས་སྟོང་པའི་དབང་དུ་དོན་དུ་བཀྲལ་དགོས་རེད་བ། རང་བཞིན་གྱིས་གྲུབ་པས་སྟོང་པའི་དབང་དུ་བཀྲལ་བ་ཡིན། དོན་དུ་བཀྲལ་བ་ཡིན་ན། ཨ་ནི་རང་བཞིན་གྱིས་གྲུབ་པས་སྟོང་པའི་གི་སྟོང་པ་ཉིད་ཀྱི་རྣམ་གཞག་དེ། ཨ་ནི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་སེམས་ཙམ་པ་དེ་དག་ཐམས་ཅད་ཀྱིས་ཁས་ལེན་གྱི་མ་རེད་བ། བྱས་ཙང་ཆོས་རྣམས་དབུ་མ་པའི་ང་རང་ཚོ་ཤེར་ཕྱིན་གྱི་མདོ་ཡི་སྟོང་པ་ཉིད་ཀྱི་གནས་ལུགས་མཐར་ཐུག་དེ་ལ་མི་མོས་པ་ཆགས་ཚར་རེད། སོ་རང་བཞིན་གྱིས་གྲུབ་པས་སྟོང་པའི་སྟོང་ཉིད་ཟེར་ཡ་དེ་ཁོས་ཁས་ཁོ་རང་ལེན་གྱི་ཡོད་མ་རེད་བ། བྱས་ཙང་མི་མོས་པ་ཁོ་སྤང་བ་རེད་དེ་ཡོད་རེད། རེད་སོང་ཨ། འོ་དེ་རེད། ད་མི་སྤོང་བ་ཟེར་ཡ་དེ་འོ་ད་དེ་ཨ་ནི་དཔེར་ན་དབུ་མ་པ་ལྟ་བུ་དེ་རང་བཞིན་གྱིས་མ་གྲུབ་པ་སྟོང་པ་ཁས་ལེན་མཁན་གྱི་དབུ་མ་པ་ཡོང་གི་རེད་བ། འོ་དེ་ད་ཨ་ནི་ག་རེ་རེད་ཟེར་ན། མོས་པ་རེད་དེ་ཡོད་རེད། འོ་ཡ་སྤོང་བ་དེ་རེད་ཀྱི་ཡོད་མ་རེད། འོ་མི་སྤོང་བ་རེད་འདུག་གི་ཡོད། འོ་དེ་རེད། 那所以这边所讲的呢，就是对于般若空性的这个内涵呢，那所谓的这个承许或者是不承许，那如果说我们以究竟就是应成派的见解来说的话呢，那比如说他讲到说诸法呢都是无有自性的，那对于这个诸法无有自性的内容呢，那以下部宗来说，他们就没有办法承许嘛，无论是一切有部、经部或者是唯识宗呢，他们对于说诸法无自性这一点，他就没有办法去做这个承许。所以呢，就是这里所讲的就是弃舍空性，因为他没有办法去承许呢，就是甚深般若的这个内容。那如果是以这个应成派来说的话呢，中观应成派来说的话呢，那对于甚深般若空性里面呢，讲到说诸法无自性的内容呢，它是能够去承许的，而且它承许呢，诸法都是无有自性。那这种呢，就是所谓的这个承许空性。 དེ་རེད། མི་སྤོང་ན་ཟེར་ཏེ། བྱས་ཙང་ད་དེ་ལ་ད་བསོད་ནམས་གསུམ་པ་དེ་ལ་ག་རེ་བསྟན་གྱི་ཡོད་རེད་ཟེར་ན། དཔེར་ན་ཡི་གེ་བྲི་བ་དང་ལེན་པ་དང་། ད་ལེན་པ་ཟེར་དེ་སྤྱིར་བཏང་དེ་ད་ལྟ་ཤེར་ཕྱིན་གྱི་མདོ་སྡེ་ཟེར་གྱི་ཡོད་རེད་བ། གང་གིས་ཟེར་ད་གང་ཟག་གང་གིས་དེ་འདྲའི་སྐྱེས་པའམ་བུད་མེད་གང་ཟག་གང་གིས་ཨ་ནི་ཡི་གེར་བྲིས་ནས་ལེན་པ་དང་ཟེར་དུས་ཤེར་ཕྱིན་གྱི་མདོ་སྡེ་རྡོ་རྗེ་གཅོད་པ་ལྟ་བུ་དེ་ལས་བྲིས་ནས་ལེན་པ་དང་། ཡི་གེ་བྲིས་ནས་ལེན་པ་དང་། ཨ་ནི་འཛིན་པ་དང་ལག་ཏུ་ཨ་ནི་བློ་ལ་འཛིན་པ་དང་། ཨ་ནི་བློ་ལ་འཛིན་ནས་ལ་ཨ་ནི་འཆང་བ་དང་། ཨང་ཡང་ཨ་ནི་ད་ག་ནང་བཞིན་བློ་ལ་བཟུང་བ་ད་ག་ནང་བཞིན་བློ་ཀློག་པ་དང་། དེ་ནས་ཚིག་དོན་ཁོང་དུ་ཆུད་པ་དང་། ཚིག་དང་དོན་ཨ་ནི་མ་ལུས་པ་རྟོགས་པ་དང་། དེ་ནས་ཚིག་དང་དོན་མ་ལུས་པ་རྟོགས་པའི་སྟེང་ནས་ཨ་ནི་གཞན་དག་ལ་རྒྱ་ཆེ་ཡང་དག་པར་སྟོན་པ། འོ་ད་དེ་རེད། ད་འདི་གིས་ག་རེ་བསྟན་པ་རེད་ཟེར་ན་བསོད་ནམས་བཞི་པ་འདི་དེ་རེད། བསོད་ནམས་བཞི་པ་འདི་ད་བསོད་ནམས་གསུམ་པ་དེ་ལ་ཡང་ནང་ཚན་དེ་ལ་ཡང་ཨ་ནི་ག་རེ་བྱེད་དགོས་རེད་ཟེར་ན་སྔ་མ་སྔ་མ་ལས་ཨ་ནི་ཕྱི་མ་ཕྱི་མ་ཨ་ནི་བསོད་ནམས་ཆེ་བ་ཡོད་རེད། དཔེར་ན་ཡི་གེ་བྲི་བ་དང་ལེན་པ་ལས་ཨ་ནི་བློ་ལ་བཟུང་བ་དེ་བསོད་ནམས་ཆེ་བ་ཡོད་རེད། བློ་ལ་བཟུང་བ་དེ་ལས་བློ་ལ་བཟུང་ནས་འཆང་བ་དེ་བསོད་ནམས་ཆེ་བ་ཡོད་རེད། བློ་ལ་བཟུང་ནས་འཆང་བ་ལས་ཀློག་པ་དེ་ཨ་ནི་བསོད་ནམས་ཆེ་བ་ཡོད་རེད། ཀློག་པ་དེ་ལས་ ཀུན་ཆུབ་པ་འདི་བསོད་ནམས་ཆེ་ཡ་ཡོད་རེད། ཀུན་ཆུབ་པ་དེ་ལས་ཀུན་ཆུབ་པའི་སྒོ་ནས་གཞན་དག་ལ་སྟོན་པ་དེ་བསོད་ནམས་ཆེ་ཡ་ཡོད་རེད། བྱས་ཙང་སྔ་མ་སྔ་མ་ལས་ཨ་ནི་ཕྱི་མ་ཕྱི་མ་ཨ་ནི་བསོད་ནམས་ཆེ་བ་བསྟན་གྱི་ཡོད་རེད་གསུངས་པ། ད་འདི་བསོད་ནམས་བཞི་པ་དེ་ལ་ཨ་ནི་ནང་ཚན་དེ་རེད། ཨོ་དེ་རེད། 那所以呢，就是第三个呢，就是前面多闻呢，就讲说所谓的这个承许呢，就是我们对于般若经听闻之后呢，那不去弃舍呢，就是承许信解，还有无错误理解空性之后呢，那此之上呢，就是第三个福德嘛，就讲说对于就是般若的内容呢，去书写、受持、读诵、究竟通利，广为他说。那藏文里面没有玄奘大师翻的这个如理作意，就是跟鸠摩罗什大师还有义净三藏翻的，就是他只有到这个为人解说。所以讲说第三个部分呢，就是第三个就是在信解承许还有无错乱理解空性之上呢，那再去对般若经呢，就是书写、受持、读诵这一些的话呢，那福德呢是超胜于第二者。那第四者呢，第四者其实就讲说前面所讲的，就是对于在理解空性之上呢，那对于空性呢，去书写、受持、读诵、究竟通利、广为他说呢，那这几个里面呢，就是后后呢，又比前前呢所累积的福德呢来得更多，就是受持空性呢，比书写空性呢所累积的福德更多。那读诵呢，又比受持来得更多。那究竟通利呢，就讲到说，就是能够完全的呢去理解空性的这个内容呢，又比读诵空性呢所累积的福德更多。那自己了解之后呢，不仅仅是仅止于自己了解，而且能够广为他人宣说的话呢，那所累积的福德呢，又比前面呢来得更多。所以这讲到说呢，就是这四种福德。 འོ་དེ་རེད། དཔེར་ན་8000པ་ལྟ་བུ་ཅིག་ལ་ཡང་ག་རེ་ཡོང་གི་འདུག་ཟེར་ན། ཤེར་ཕྱིན་གྱི་གང་གི་ཡི་གེ་བྲི་བ་དང་འཛིན་པ་དང་འཆང་བ་དང་ཀློག་པ་དང་ཀུན་ཆུབ་པར་བྱེད་པ་དང་གཞན་དག་ལ་རྒྱ་ཆེ་བར་བསྟན་པ་ཟེར་ཡ་དེ། ལེན་པ་ཟེར་ཡ་དེ། བྲིས་ནས་ལེན་པ་དང་ཟེར་ཡ་དེ་ཕལ་ཆེར་ཐོན་གྱི་ཡོད་ས་མ་རེད། རེད་སོང་ང་། ད་ད་ལྟ་ང་ཚོ་རྡོ་རྗེ་གཅོད་པ་དེ་ཚོ་ལ་ཡིན་ན་ག་རེ་ཐོན་གྱི་འདུག་ཟེར་ན། ཨ་ནི་བྲིས་ནས་ལེན་པ་དང་། ཨ་ནི་འཛིན་པ་དང་འཆང་བ་དང་ཀློག་པ་དང་ཀུན་ཆུབ་པར་བྱེད་པ་ཟེར་དེ་ལབ་ཀྱི་འདུག་བ། འོ་ད་དེ་རེད། བྱས་ཙང་ལེན་པ་དང་ཟེར་དུས་བྱེད་པ་དང་ཡོང་གི་འདུག་བ། འོ་ད་དེ་ལེན་པ་ཟེར་ཡ་དེ་8000པ་ལ་དེ་འདྲ་ཅིག་ཐོན་གྱི་ཡོད་ས་མ་རེད། ད་ང་ཚོ་འོ་ད་དེ་འདྲ་ཅིག་འོ་དེ་རེད་ཤག་རེད་སོང་ཨ། བྱས་ཙང་ད་འདི་རེད། ད་འདི་ལ་ཡ་ཕར་བྱས་ན་ཡི་གེ་བྲིས་ནས་ལེན་པ་དང་། ལེན་པའི་བསོད་ནམས། འཛིན་པའི་བསོད་ནམས། འཆང་བའི་བསོད་ནམས། ཀློག་པའི་བསོད་ནམས། ཀུན་ཆུབ་པའི་བསོད་ནམས། གཞན་དག་ལ་རྒྱ་ཆེ་ཡང་དག་པར་སྟོན་པའི་བསོད་ནམས། འོ་ད་དེ་ནི་ག་རེ་རེད་ཟེར་ན། འོ་ད་དཔེར་ན་ཤེར་ཕྱིན་གྱི་ཡི་གེ་བྲི་བའི་བསོད་ནམས། ད་བྲི་བའི་བསོད་ནམས་བརྩིས་ན། བྲི་བའི་བསོད་ནམས་གཅིག་བརྩི་བ་ཡིན་ན་ག་རེ་ཆགས་འགྲོ་གི་འདུག་འོ་ད་བདུན་རེད་འགྲོ་གི་འདུག་ཨ། ཤེར་ཕྱིན་གྱི་མདོ་སྡེ་ཡི་གེ་བྲི་བའི་བསོད་ནམས། ལག་ཏུ་ལེན་པའི་བསོད་ནམས། འཛིན་པའི་བསོད་ནམས། ཡང་བློ་ལ་བཟུང་བའི་བསོད་ནམས། ཨ་ནི་འཛིན་པའི་བསོད་ནམས། འཆང་བའི་བསོད་ནམས། ཡང་ཨ་ནི་ཀློག་པའི་བསོད་ནམས། ཀུན་ཆུབ་པར་བྱེད་པའི་བསོད་ནམས། གཞན་དག་ལ་རྒྱ་ཆེ་ཡང་དག་པར་སྟོན་པའི་བསོད་ནམས། བསོད་ནམས་བདུན། འོ་ད་དེ་བསོད་ནམས་བདུན་པོ་དེ་ལས་སྔ་མ་སྔ་མ་ལས་ཕྱི་མ་ཕྱི་མ་ཨ་ནི་བསོད་ནམས་ཆེ་བ་བསྟན་གྱི་རེད་གསུང་གི་ཡོད། 那在以般若八千颂来说的话呢，那在八千颂里面呢，它就没有这个受这个字，就是讲到说对于般若的法门呢，就是书写、受持、读诵，然后呢为人解说嘛。那在八千颂里面，它就没有特别提到这个受这个字，因为从藏文来看的话呢，就是这句话又分为就是累积不同的这个福德嘛。那第一个就是书写的这个福德，那第二个呢是指受的这个福德。那受呢，它其实指的呢是指说就是我们手拿着般若经叫做受。那执呢，执者就是说哦，内心去做这个执持。那第三个是执嘛，那第四个呢是读诵。那这样吧。 ཀློག། 然后第五个呢是诵，就是讲到说读诵。然后第六个呢是指说就是了解，就是究竟通利。那还有第七个呢，就是广为他说。ནས་རིན་པོ་ཆེ་ལེན་པ་དང་འཆང་བ་དེ་ནི་ཁྱད་པར་ག་རེ་བྱེད་དགོས་ན། ཡ། བྲིས་ནས་ལག་ཏུ་ལེན་པ་དང་། རེད་བ། ལག་ཏུ་ལེན་པ་དང་། ལག་པས་ཀྱི་ཨ་ནི་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་ཡི་གེ་བྲིས་པ་འདི་ཨ་ནི་བྲིས་ནས་སོ་སོ་གིས་ལེན་པ་དང་། རེད་བ། གཅིག་གིས་གཅིག་ལ་ད་ང་ཚོ་དཔེར་ན་གཅིག་གིས་སོ་སོ་ལ་རང་ཉིད་ད་ག་རེ་ཟེར་དགོས་རེད། ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་ཡི་གེ་བྲིས་ནས་ལེན་པ་དང་། ད་འདི་ངས་བསམ་བློ་བཏང་ནས་ལབ་རྒྱུ་བྱས་མ་རེད་པས། མ་རེད་པས། ལགས། ལགས། གསལ་པོ་བྱས། ལག་ཏུ་ལེན་པ་དང་། ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་ཡི་གེ་བྲིས་ནས་སོ་སོ་རང་ཉིད་ཀྱིས་ཨ་ནི་བྲིས་ནས་སོ་སོ་གིས་ཨ་ནི་ད་ལེན་པ་ཟེར་ན་སོ་སོ་རང་ཉིད་ཀྱིས་ཉར་བ་ཟེར་གི་ན་འདྲ། རེད་བ། སོ་སོ་གི་ཡི་གེ་དེ་ཤེར་ཕྱིན་གྱི་མདོ་ལ་ཡི་བྲིས་ནས་སོ་སོ་རང་ཉིད་ཀྱིས་ཉར་བ་ཟེར་ན་འདྲ། ལེན་པ་དང་ལབ་ན་ཨ་ནི་ག་འདྲ་འདུག་ཨ་ནི་བློ་ལ་བཟུང་བ་དང་འཆང་བ་དང་ཟེར་དེ་ཁོ་སྤྱིར་བཏང་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་ང་ཚོ་དཔེར་ན་ཨ་ནི་མཆོད་མཇལ་འགྲོ་བའི་སྐབས་སུ་ཨ་ནི་ཆོས་སངས་རྒྱས་ཀྱི་བཀའ་བསྟན་རྒྱུ་ཡོད་ས་དེ་དག་ལ་ཡང་ཨ་ནི་ཁོ་ལག་པ་འཆང་ཡ་དང་དེ་འདྲའི་ཕྱག་འཆང་ཡ་དེ་འདྲ་ཡོང་གི་འདུག་བ། འོ་ད་དེ་ཚོ་ལ་ཡང་བསོད་ནམས་ཡོང་གི་ཡོད་རེད་བ། འོ་འདི་ཟེར་གྱི་མེད་འགྲོ། 就是在藏文的 ཨ་ལས་འོང་། བྲིས་ནས་ལེན་པ་དང་ཟེར་དུས་ལག་ཏུ་ལེན་པ་དེ་བྱེད། འཛིན་པ་དང་འཆང་བ་ཟེར་དུས་འཆང་བ་ཟེར་དུས་ལག་པ་འཆང་བ་གཅིག་པོ་མ་ཡིན་པ་བློ་ལ་བཟུང་བའི་སྒོ་ནས་ལག་པ་འཆང་བ་ཟེར་བ་ལབ་ན་ཨ་ནི་སྔ་མ་སྔ་མ་ལས་ཕྱི་མ་ཕྱི་མ་བསོད་ནམས་ཆེ་བ་དེ་སྒྲུབ་ཐུབ་ཀྱི་འདུག་བ། བྱས་ཙང་བློ་ལ་བཟུང་བ་དེ་ལས་ལག་པ་འཆང་བ་དེ་བསོད་ནམས་ཆེ་བ་ཡོད་རེད་ཟེར་ན་ཏོག་ཙམ་ཅིག་དཀའ་ལས་ཁག་པོ་འདུག་བ། བྱས་ཙང་བློ་ལ་བཟུང་བ་ལས་ཨ་ནི་བློ་ལ་བཟུང་ནས་ཨ་ནི་ཤེར་ཕྱིན་གྱི་མདོ་སྡེ་ལ་ཡང་ནས་ཡང་དུ་ལག་པ་འཆང་བ་དེ་ན་ཨ་ནི་ཡ། འོ་ཡ། འོ་དེ་བསོད་ནམས་ཆེ་བ་ཡོད་རེད། 那从藏文呢，就是它有分为第一个就是书写嘛，那第二个呢就是受。那这个受呢，就是从藏文去解释的话呢，就是说我们书写以后之后，然后自己去保存，它并不是指说哦，我手去碰到，就是我写了之后呢，那我把这个金刚经或者是般若的内容呢去做保存，那这个是受。然后持呢，持指的是指背诵。那背诵以后呢，是藏文里面在背诵以后呢，又有一个就是触碰。那触碰呢，就并不仅仅只是说这个我们手去做触碰，就是说背诵以后呢，那我手呢，就是边背诵这个般若经，然后呢，或者说背诵金刚经，然后呢，我手再去触碰这些经典。那这个就有点像是说，我们去朝圣的时候呢，我们看到佛像的时候，或者说经典的时候，我们会用我们的手去做触摸嘛，就类似这种动作。但是为什么说触摸会比这个背诵呢，它的福德更多？所以在解释的时候会说，就是因为我已经背诵完之后呢，那我在边背诵的时候呢，在边去触碰这些经典的时候呢，那我所得的功德呢，然后会更多。然后接下来呢，才是这个触碰以后呢，才是读诵。那读诵之后呢，就是究竟通利，然后呢，最后就是广为他说。所以这边呢，就是在藏文里面呢，它分的比较多，它分了七个。那第一个就是书写，那第二个呢，就是受。那这个受呢，也就是说写完之后呢，保存。那第三个呢是背诵，就是持。第三个的藏文是持，就是背诵，受持的这个持是背诵。那第四个呢，他写的是触碰，但是中文没有特别翻出来，就是触碰。那第五个是读诵，那第六个呢，就是究竟通利。究竟通利就是说内心了解它的这个意思，那以及就是为他人来做宣说。 འོ་ད་དེ་རེད། ད་དེ་བློ་ལ་བཟུང་བ་ཟེར་དུས་ཡང་ནས་ཡང་དུ་བློ་ལ་བཟུང་བ་དང་། ཡང་ནས་ཡང་དུ་འཆང་བ་དང་། ཡང་ནས་ཡང་དུ་ཀློག་པ་དང་། འོ་ད་དུས་སུ་བྱས་ན་ཡང་ནས་ཡང་དུ་ལག་ཏུ་ལེན་པ་དང་། ཡང་ནས་ཡང་དུ་ཡི་གེ་བྲི་བ་དང་། འོ་ད་དེ་འདྲ་བྱས་ན་ཨ་ནི་ཀུན་ཆུབ། ཡང་ནས་ཡང་དུ་ཨ་ནི་ཁོང་ཆུབ་པར་བྱེད་པ་དང་། ཨ་ནི་ཡང་ནས་ཡང་དུ་གཞན་དག་ལ་ཡང་དང་ཡང་དང་ཡང་དུ་བསྟན་པ་དང་། འོ་ད་དུས་སུ་བྱས་ན་ཡང་ཡང་གོ་བ་ཆེ་རུ་འགྲོ་ས་རེད། གོ་བ་ཡང་ཡག་འགྲོ་ས་མ་རེད་པས། འོ་དེ་རེད། 所以就是说，我们如果从前后文去看的话呢，它并不是仅仅就是指这些动作而已。就是说，比如说第一个是书写，那书写之后呢，我们去受呢，就是比方说去保存，不是只有理解为受一个字。那同样的呢，第三个呢，持，那持就是执持嘛，那执持就是内心的去做背诵。那执持背诵之后呢，那第四个呢，就想要说就是我们去触碰。那一般我们会如果只是个别个别去理解，我们就会产生为什么去触碰呢，会比去背诵来的福德还要来得更多。所以讲说，它这个触碰只是说背诵之后呢，再去做这个触碰的话，那累积的福德呢，就是后后呢会大于前前。 ད་ང་ཚོ་ཡང་ནས་ཡང་དུ་ཟེར་དེ་ག་རེ་ལབ་དགོས་རེད། 再再 ལབ་དགོས་རེད་པས། 那所以就是说，对于这些般若经所写的，金刚经里面所写的这一些内容呢，就是再再，就是一而再、再而三的去书写、受持、读诵、究竟通练。那每一次做的时候呢，那都能够累积无量的福德。 OK，再再写，再再听，再再说，是不是？ཨ་ནི་ལག་པ་འཆང་། ཨ་ནི་འོ་ད་དེ་རེད། 再再说། འོ་འདུག་ཚོ་མ་གཏོགས་ཐེངས་གཅིག་ཞིག་ཨ་ནི་བྱས་ཨ་ནི་ཉན་བསྡད་པ་ཡིན་ན་ཨ་ནི་ཁོ་འགྲིག་གི་ཡོད་ས་མ་རེད་བ། འོ་དེ་རེད། ཨ་ནི་ཐོས་པ་ཕུན་སུམ་ཚོགས་པ་དང་འབྲེལ་བ་ཆགས་ཀྱི་མི་འདུག་བ། འོ་ད་དེ་རེད། ད་དེ་གཅིག་རེད། འོ་ལགས་སོ། ད་དེ་གཅིག་གསུངས་དང་ནི། 所以这边呢，就是因为前面有多闻的意思嘛，那多我们就刚刚有解释到很多，就是说你一而再、再而三，不仅仅是一次而已，做一次而已。那所以同样呢，前后文结合起来呢，就是说我们除了在听闻的时候呢，不止做一次之外，那后面这些书写、受持、读诵、究竟通力、广为他说这些呢，同样就是要多次，就是再再呢，就是再再书写、再再受持、再再读诵。那透过这种方式呢来做学习，而不是说哦只做了一次呢，然后就放在旁边。 འོ་དེ། བྱས་ཙང་ད་འདི་གི་ཐོག་ནས་ང་རང་ཚོ་ད་ལྟ་འདི་གི་ཚིག་འདི་གི་ཤེར་ཕྱིན་གྱི་མདོ་སྡེ་བྲིས་ནས་འཆང་བ་ཟེར་ཡ་འདི་ལ་བལྟས་ནས་གོ་རྒྱུ་ག་རེ་ཡོང་གི་འདུག་ཟེར་ན། བྱས་ཙང་ང་ཚོ་ད་ལྟ་ང་རང་ཚོ་རྒྱ་རིགས་ཀྱི་དགོན་པ་མང་པོ་ཅིག་ལ་ཨ་ནི། རྒྱ་རིགས་ཀྱི་དགོན་པ་མང་པོ་ཅིག་ལ་ཡ་ཨ་ནི་རྡོ་རྗེ་གཅོད་པའི་གི་ཨ་ནི་དཔེ་བྲིས་བཞག་རྒྱུ་དེ་འདྲའི་དཔེ་མང་པོ་ཡང་ནས་ཡང་དུ་ཡོང་གི་འདུག་གཙུག་ལག་ཁང་གི་ནང་ལོགས་དང་དེ་ག་ནང་བཞིན་གཙུག་ལག་ཁང་གི་ཨ་ནི་ཀུན་དགའ་ར་བ་ཕྱི་ལོགས་ལ་ཡ་དང་དེ་ག་ནང་བཞིན་ད་ཅིག་རྡོ་རྗེ་གཅོད་པ་ཨ་ནི་དཔེ་ཕྱི་ལོགས་ལ་ཡ་རྩིག་པ་སྒང་ལ་གྱང་ལ་བྲིས་བཞག་རྒྱུ་དང་། གཙུག་ལག་ཁང་གི་ཕྱི་ལོགས་དང་ནང་ལོགས་དང་དེ་འདྲས་ལ་ཡ་ཨ་ནི་རྡོ་རྗེ་གི་གཅོད་པ་རྡོ་རྗེ་གཅོད་པ་དང་ཨ་ནི། ཨ་ནི་དེ་ག་ནང་བཞིན་ལགས་སོ། ཨ་ནི་ཅི་ཨ་ནི་ཤེར་ཕྱིན་ཤེས་རབ་སྙིང་པོ་རེད། འོ་ད་དེ་འདྲའི་བྲིས་པ་དགོན་པ་མང་པོ་ལ་མཇལ་ཡ་འདུག་བ། ད་ལྟ་ང་ཚོ་ཐའེ་ཝན་འདྲ་པོ་ཅིག་ཡིན་ན་དགོན་པ་མང་པོ་མཇལ། འོ་ད་དེ་གོ་རྒྱུ་ཆེན་པོ་དེ་དེ་རེད་དེ། འདིའི་ནང་ལོགས་ལ་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་བྲིས་པ་དེ་གི་བསོད་ནམས་དཔག་ཏུ་མེད་པ་ཡོད་ཟེར། འོ་བྱས་ཙང་ཞིག་གི་སྒང་ལ་ཡ་ཨ་ནི་དགོན་པ་དེ་ཚོ་ཕྱི་ལོགས་དང་ནང་ལོགས་ལ་རྡོ་རྗེ་གཅོད་པ་གི་སྐོར་འདི་བྲིས་བཞག་རྒྱུ་མང་པོ་མཐོང་ཡ་དེ་གཙོ་བོ་ག་རེ་བལྟ་དེ་ངོས་ཟེར་ན་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་བྲིས་པའི་གི་ཕན་ཡོན་དེ་བསྟན་གྱི་ཡོད་རེད། 那透过这个呢，其实我们可以了解到说，像我们在一些寺庙里面，特别是汉传的这些寺庙里面呢，那常常会看到说，就是在大殿里面，或者说呢，就是任何地方，或者说大殿的墙内，或者是外面的这个墙壁上呢，都会有很多像是金刚经，或者说是用刻的也好，或者说有人呢，就是写了以后呢，供在寺院里面也好，那或者说像是心经等等等。那为什么会有这个呢？就表示金刚经里面所讲的嘛，就是你透过书写这些内容呢，那你能够累积很多的这个福德，所以才会在寺庙的大殿里面，或者说墙壁上呢，就是常常都会挂金刚经啊，或者说有金刚的经文呢，就是直接刻在这个墙壁上。 འོ་དེ་རེད། ད་ང་རང་ཚོ་རི་མོ་སྤྱིར་བཏང་གི་རི་མོ་འདྲ་མི་འདྲ་དེ་ཚོ་ཡིན་ན་ཨ་ནི་ཁང་པ་ལ་མཛེས་བཟོ་གི་ཆེད་དུ་རེད་བ། ཁང་པ་གི་མཛེས་བཟོ་གི་ཆེད་དུ་ཨ་ནི་ང་ཚོ་རི་མོ་འདྲ་མི་འདྲ་པར་འདྲ་མི་འདྲ་ཁང་པ་བཟོ་ལྟ་ནང་ལོགས་ལ་ཡ་ཨ་ནི་མཛེས་བཟོ་གི་ཆེད་དུ་ཨ་ནི་ཁོ་པར་འདྲ་མི་འདྲ་བཞག་གི་ཡོད་རེད་བ། འོ་བྱས་ཙང་ད་ང་རང་ཚོ་ད་ལྟ་རྒྱ་རིགས་ཀྱི་དགོན་པ་མང་པོ་ཅིག་ལ་ཡ་ཨ་ནི་ཤེས་རབ་སྙིང་པོ་དང་རྡོ་རྗེ་གཅོད་པ་ལ་སོགས་པ་ཨ་ནི་མདོ་དེ་ཚོ་གི་ཨ་ནི་ཚིག་དེ་ཚོ་ཕ་གི་རྩིག་པ་སྒང་ལ་གྱང་ལ་དེ་འདྲའི་བྲིས་ཡ་དེ་ཚོ་གཙོ་བོ་མཛེས་བཟོ་གི་ཆེད་དུ་མ་ཡིན་པ། བསོད་ནམས་བསགས་པའི་ཆེད་དུ་ཡིན་པ་དེ། འོ་ད་ད་ལྟ་རྡོ་རྗེ་གཅོད་པའི་གི་གཞུང་འདི་དང་འབྲེལ་བ་ཡོད་ད། འོ་རེད་སོང་བ། འདི་དང་འབྲེལ་བ་བསམ་བློ་བཏང་དགོས་ཀྱི་ཡོད་རེད། འོ་འདི་ལ་ཁུངས་གཏུགས་ཀྱི་ཡོད་རེད། འོ་དེ་རེད། 那我们一般呢，就是一般的住家或是旅馆等等呢，会挂很多的这个壁画，或者说就会挂这些画呢在墙壁上。那目的呢，就是为了就是去做装饰嘛，或者说为了好看的目的呢，挂这些壁画。那为什么在寺庙里面呢？它是挂这个金刚经，就是书写的这个金刚经，或是刻金刚经，或是心经呢，挂在墙壁上面呢？它目的并不是只是为了好看，或者说为了装饰，它最主要目的呢，就是为了累积这个福德嘛。那所以这个呢，就可以和金刚经的内容呢结合起来。 འོ་ད་དེ་རེད། ང་རང་ཚོ་ཁང་པའི་མཛེས་བཟོ་འདྲ་པོ་ཅིག་ཡིན་ན། མཛེས་བཟོ་བྱས་པ་ཡིན་ན་དེ་ལ་བརྟེན་ནས་ཡོང་མཁན་གྱི་མི་ཚང་མ་ལ་བདེ་བ་ཡོང་གི་རེད་བ། བདེ་བ་ཅིག་གི་བདེ་སྐྱིད་བསྐྲུན་གྱི་རེད་བ། བདེ་བ་སྦྱིན་གྱི་ཡོད་རེད་བ། འོ་དེ་ཁོ་ཁང་པ་མཛེས་བཟོ་དེ་ཚོ་བཟོ་ཡ་དེ་མི་ཕར་ཕྱོགས་འདི་ནང་ལ་ཡོད་མཁན་གྱི་འགྲུལ་པ་དེ་ཚོ་གི་སེམས་ནང་ལ་བདེ་བ་ཡོང་ཡ་གི་བདེ་བ་སྦྱིན་ཡ་གི་ཆེད་དུ་རེད་བ། ད་ལྟ་དེ་བདེ་བ་སྦྱིན་པ་ཙམ་མ་ཟད་པའི་ཚེ་འདི་དང་ཕྱི་མའི་གི་ལམ་ཁ་གི་ཆེད་དུ་རེད་དེ། རེད་སོང་ང་། འོ་ད་དེ་རེད། བསོད་ནམས་བསགས་པའི་ཆེད་དུ་ཤེར་ཕྱིན་གྱི་མདོ་སྡེ་རྩིག་པ་གང་ལ་འཛིན། ཨ་ནི་པའི་དེ་འདྲའི་གི་ཤེར་ཕྱིན་གྱི་མདོ་སྡེ་ཁྲིད་ཡོང་དུས་ཨ་ནི་དེ་ལ་བརྟེན་ནས་མི་གི་ཀློག་མཁན་ཡོང་གི་རེད། ཨ་ནི་ཀློག་པ་ཡིན་ན་དེ་ལ་བརྟེན་ནས་བསོད་ནམས་བསགས་གི་རེད། དེ་མཇལ་མཁན་ཡོང་གི་རེད། དེ་མཇལ་བ་ལ་བརྟེན་ནས་བསོད་ནམས་བསགས་གི་རེད། དེ་ལ་དད་པ་བྱ་མཁན་ཡོང་གི་རེད། དང་བ་དང་དད་པ་བྱེད་མཁན་ཡོང་གི་རེད། གུས་པ་བྱེད་མཁན་ཡོང་གི་རེད། འོ་ད་དེ་ནང་བཞིན་འོ་ད་དེ་དེ་ལ་བལྟས་ནས་འོ་ད་ང་ཡང་དེ་འདྲས་ཅིག་ཨ་ནི་བྲི་དགོས་ཀྱི་འདུག་ང་ཡང་དེ་འདྲས་ཅིག་བཞེངས་དགོས་ཀྱི་འདུག་བསམ་པའི་གི་ཨ་ནི་བསམ་བློ་གི་བག་ཆགས་དང་དེ་འདྲས་ཡོང་གི་རེད། འོ་ད་དེ་གི་བསོད་ནམས་དཔག་ཏུ་མེད་པ་ཡོང་གི་ཡོད་རེད་བ། འོ་དེ་རེད། 那一般呢，就是挂壁画呢，为什么要挂壁画去做这些装饰呢？就是希望说，哦，就是到这间旅馆或者说进到这个家的人呢，他看到之后呢，他会觉得舒服，所以他才会把这些壁画什么的挂在上面嘛。但是呢，在寺庙里面呢，他就是挂这个《金刚经》或者是《心经》，刻《金刚经》《心经》呢，它并不是仅仅说哦，让我们今生呢就是获得这个舒服以及安乐，它最主要目的就是希望我们能够累积资粮嘛，让我们累积就是能够获得来世安乐的这个方便。因为呢，就是有人进去呢，就是他见到《金刚经》之后呢，他可能会看到《金刚经》，那他自然就会去做读诵嘛。那我们在看经典的时候呢，能够得到看经典的这个福德；那在读诵的时候呢，能够得到读诵的这个福德。或者说有些人看到呢，他自然就会升起这个信心。那或者说呢，看到之后内心会升起一个，哦，将来呢，我也想和他们一样，就是来抄写这个《金刚经》，内心可能就种下了这样子的习气，或者说这样子的想法。所以这些呢，都是能够帮助我们去累积资粮的一个方便和方法。 འོ་དེ་རེད། བྱས་ཙང་གཞན་དག་ལ་རྒྱ་ཆེན་ཡང་དག་པར་སྟོན་ཅི་སྨོས་ཟེར། ད་དེ་བར་དུ་འགྲོ་ཚར་བ་བྱས། ད་དེ་ནས་ཡང་རབ་འབྱོར་ཆོས་ཀྱི་རྣམ་གྲངས་འདི་ནི་བསམ་གྱིས་མི་ཁྱབ་ཅིང་མཚུངས་པ་མེད་དོ། དེའི་རྣམ་པར་སྨིན་པ་ཡང་བསམ་གྱིས་མི་ཁྱབ་པ་ཉིད་རིག་པར་བྱའོ། འོ་ད་དེ་རེད། ད་འདི་ག་རེ་ཟེར་དགོས་རེད་ཟེར་ན། ཤེར་ཕྱིན་གྱི་མདོ་སྡེ་བསམ་གྱིས་མི་ཁྱབ་པ་བསྟན་པ་ཟེར། ད་ཤེར་ཕྱིན་གྱི་མདོ་སྡེ་ཟེར་དུས་སྟོང་པ་ཉིད་ཀྱི་རྣམ་གཞག་བསྟན་པའི་དུས་ཀྱི་གཞུང་འདི་ཚོ་ཨ་ནི་བསམ་གྱིས་མི་ཁྱབ་པ་རེད། ག་རེ་ཟེར་ན། ཡང་རབ་འབྱོར་ཆོས་ཀྱི་རྣམ་གྲངས་འདི་ནི་ཟེར་དུས་ཤེར་ཕྱིན་གྱི་མདོ་སྡེ། འོ་ཆོས་ཀྱི་རྣམ་གྲངས་སྟོང་པ་ཉིད་ཀྱི་རྣམ་གཞག་སྟོན་པའི་རྣམ་གྲངས་འདི་ནི་བསམ་གྱིས་མི་ཁྱབ་ཅིང་མཚུངས་པ་མེད་དོ། འོ་ད་བསམ་གྱིས་མི་ཁྱབ་པ་རེད། འདི་དང་མཚུངས་པ། འདི་དང་མཚུངས་པ་གི་ཨ་ནི་འདི་དང་འདྲ་བ་ཨ་ནི་ཡོད་མ་རེད། དེ་ཡི་རྣམ་པར་སྨིན་པ་ཡང་བསམ་གྱིས་མེད་དོ། ཁོ་རང་ངོ་བོ་ཡང་བསམ་གྱིས་མི་ཁྱབ་པ་རེད། ངོ་བོ་ཡང་འདི་དང་འདྲ་བ་ཡོད་མ་རེད། འདི་ཡི་འབྲས་བུ་ཡང་ཨ་ནི་བསམ་གྱིས་མི་ཁྱབ་པ་རེད། ངོ་བོ་དང་རྒྱུ་དང་འབྲས་བུ་གང་གི་དབང་དུ་བྱས་ནས་ངོ་བོ་རྒྱུ་འབྲས་གང་གི་དབང་དུ་བྱས་ན་ཡང་ཨ་ནི་བསམ་གྱིས་མི་ཁྱབ་པ། འོ་ད་ཡོན་ཏན་དཔག་ཏུ་མེད་པ་ཡོད་རེད་གསུང་གི་ཡོད་རེད། 那接下来呢，就讲到说，复次善现，如是法门不可思议，不可称量，应当希冀，不可思议所感异熟。那这一段呢，就是又是另外一个科判。那这个科判呢，就是显示呢般若不可思议。那所以就讲到说呢，就是世尊呢又对于须菩提尊者说到呢，就是如是法门，就是对于这个般若空性这个法门呢，它是不可思议的，它是不可称量。那不可称量就是说无与伦比，在藏文里面还有无与伦比，就是没有任何法类呢能够比得上，而且呢，它也能够获得呢不可思议的这个异熟。所以在讲到说这个不可思议呢，只是说就是从音来说的话呢，它是不可思议的。那从它的体性来说呢，它也是不可思议的。那以从异熟呢，就是说从果位来说呢，它也是不可思议的。所以从般若的就是因体性果呢来解释的话呢，它都是不可思议。 ད་གཞུང་གོང་མ་དང་མཉམ་དུ་འབྲེལ་བ་ཡིན་ན། དེ་ལྟ་བུའི་ཤེར་ཕྱིན་གྱི་མདོ་སྡེ་ལག་ཏུ་ལེན་པ་དང་འཛིན་པ་དང་། འོ་ད་འཆང་བ་དང་ཀུན་ཞུགས་པ་དང་གཞན་དག་ལ་བསྟན་པ་བསྟན་མཁན་གྱི་སེམས་ཅན་དེ་དག་ཨ་ནི་ག་རེ་རེད་ཟེར་ན། ཨ་ནི་བསོད་ནམས་ཀྱི་ཕུང་པོ་དཔག་ཏུ་མེད་པ་ཡོད་རེད། ཨ་ནི་བློས་བསམ་གྱིས་མི་ཁྱབ་པ་རེད། ལས་སླ་པོར་སྤྱོད་ཡུལ་དུ་བྱེད་དེ་དང་འདྲ་བ་མཚུངས་པ་ཡོད་མ་རེད། རེད་སོང་ང་། དེ་ག་ནང་བཞིན་མཐའ་གཞལ་དུ་མེད་པ། འོ་ད་ཁྱོད་ནི་དེའི་བསོད་ནམས་ཀྱི་གྲངས་ཨ་ནི་གཞལ་དུ་ཡོད་མ་རེད། ཚད་མེད་པ་རེད། བྱས་ཙང་སེམས་ཅན་དེ་དག་དེ་འདྲའི་གི་ཨ་ནི་ཤེར་ཕྱིན་གྱི་མདོ་སྡེ་ལ་ཡང་ཨ་ནི་འཛིན་པ་དང་ལག་ཏུ་ལེན་པ་དང་། འོ་ན་འཆང་བ་དང་ཀུན་ཞུགས་པ་དང་གཞན་དག་ལ་ཨ་ནི་རྒྱ་ཆེན་བསྟན་མཁན་གྱི་ད་དོན་དག་བསྡུ་ན་ཐོས་བསམ་སྒོམ་གསུམ་ཨ་ནི་ཡང་དག་པར་འཇུག་མཁན་དེ་དག་ཨ་ནི་འོ་ཡང་ཨ་ནི་སངས་རྒྱས་ཀྱི་གོ་འཕང་མྱུར་བ་ཉིད་དུ་ཐོབ་ཀྱི་རེད། འོ་ད་འདི་གསུང་གི་ཡོད་རེད། 那如果结合前后文来看的话呢，那就是说我们对于般若经呢来书写的话呢，那就是不可思议、不可胜量。那所感的异熟呢，也是不可思议。那同样呢，去对于般若经呢来做受持、读诵，或者说为人解说呢，那同样呢都是不可思议、不可胜量。那他所感得的这个异熟呢，也是不可思议、不可胜量的。 ད་འདི་ལ་ཡང་ག་རེ་བསྟན་དགོས་རེད་ཟེར། འདི་བར་དུ་དེ་ལ་ཉུང་ཉུང་ཅིག་མ་གཏོགས་མི་འདུག་བ། དེ་ལ་ཤེར་ཕྱིན་གྱི་མདོ་སྡེ་བསམ་གྱིས་མི་ཁྱབ་པ་བསྟན་པ་ཟེར་ཡ་དེ་རེད། 那虽然这一段呢，就是短短的，就是几句话，那它所显示的呢，就是显示般若呢不可思议。 ད་འོ་ཡ། འོ་རེད་སོང་ཨ། འོ་ད་དེ་རེད། ད་དེའི་རྒྱུ་མཚན་ག་རེ་རེད་ཟེར་ན། རྒྱུ་མཚན་དེ་དེའི་ནང་ལ་དངོས་སུ་གསུངས་ཡོད་མ་རེད། ཡིན་ན་ཡང་ཤེར་ཕྱིན་གྱི་མདོ་སྡེ་བསམ་གྱིས་མི་ཁྱབ་པ་དེ་ལྟ་བུ་ཤེར་ཕྱིན་གྱི་ཐོས་བསམ་སྒོམ་གསུམ་ཕྱིན་ཅི་མ་ལོག་པ་འཇུག་མཁན་དེ་ཨ་ནི་མྱུར་དུ་སངས་རྒྱས་གོ་འཕང་ཐོབ་ཀྱི་རེད། དེའི་རྒྱུ་མཚན་ག་རེ་རེད་ཟེར་ན། ཐེག་པ་དམན་པ་ལ་ཡང་ཤེར་ཕྱིན་གྱི་མདོ་སྡེ་ལ་མི་མོས་པ། ཤེར་ཕྱིན་གྱི་མདོ་སྡེ་ལ་ཨ་ནི་ཐོས་བསམ་མི་འཇུག་མཁན། ཤེར་ཕྱིན་སྟོང་པ་ཉིད་ལ་མི་མོས་པ། སྟོང་པ་ཉིད་ཁས་མི་ལེན་པ། སྟོང་པ་ཉིད་ཀྱི་དོན་ལ་ཕྱིན་ཅི་ལོག་ཏུ་འཇུག་མཁན་དེ་དག་ཨ་ནི་ག་རེ་རེད་ཟེར་ན། ཨ་ནི་སྐབས་དེར་ཤེར་ཕྱིན་གྱི་མདོ་སྡེ་ཐོས་བསམ་སྒོམ་གསུམ་བྱེད་ནུས་ཀྱི་མ་རེད། སྟོང་པ་ཉིད་ལ་མི་མོས། སྟོང་པ་ཉིད་ཀྱི་དོན་ཕྱིན་ཅི་ལོག་ཏུ་བཀྲལ་མཁན་ཅིག་ཡིན་པ་དེ་དག་ཨ་ནི་ག་རེ་རེད་ཟེར་ན། ཤེར་ཕྱིན་གྱི་མདོ་སྡེ་ལ་ཐོས་བསམ་སྒོམ་གསུམ་འཇུག་གི་མ་རེད། ཁོ་རང་ཚོ་གིས་ག་རེ་བསྟན་དགོས་རེད་ཟེར་ན། ཤེར་ཕྱིན་གྱི་མདོ་སྡེ་འདི་ལམ་སང་རང་བཞིན་གྱིས་གྲུབ་པས་སྟོང་པའི་གི་ཤེར་ཕྱིན་གྱི་མདོ་སྡེ་འདི་ཐོས་པ་ད་ག་རང་གིས་ཆོས་རྣམས་རང་བཞིན་གྱིས་གྲུབ་པས་སྟོང་པ་གོ་ཡོང་དུས། ཨ་ནི་ཆོས་རྣམས་ཐ་སྙད་དུ་མེད་པ་ལ་སོགས་པ། འོ་ད་དེ་དགོངས་པ་འོ་དེ་འདྲ་དོན་དུ་ཨ་ནི་གོ་གི་ཡོད་རེད། དེ་དག་དོན་དུ་བཀྲལ་གྱི་ཡོད་རེད། འོ་དེ་བཀྲལ་བ་ཡིན་ན་ཨ་ནི་རྟག་ཆད་ཀྱི་མཐའ་ལ་ལྷུང་གི་ཡོད་རེད། འོ་ད་དེ་ལ་བརྟེན་ནས་ཨ་ནི་བདག་མེད་པའི་གི་དོན་རྣམ་གཞག་ཕྱིན་ཅི་མ་ལོག་པ་མ་རྟོགས་པ་མ་ཟད། ཨ་ནི་འཁོར་བ་མ་རྟོགས་པ་མ་ཟད། ཨ་ནི་འཁོར་བ་ནས་ཡང་ནས་ཡང་དུ་འཁོར་བར་འཁོར་གྱི་ཡོད་རེད། ལྟ་བ་ཕྱིན་ཅི་ལོག་གི་རྐྱེན་པས། འོ་དེ་གསུང་གི་ཡོད་རེད། 那接下来的内容呢，最主要就讲到说，就是如果呢，对于空性的这个法门呢，就是没有办法如同上述所讲的，就是承许并且胜解空性，或者说信解空性，然后对于空性的道理呢，要是没有办法无错乱了知的话呢，那即使他听闻了空性的法门的话呢，他也没有办法对于这个空性的法门去做闻思修，因为他只要一听到呢，就是诸法呢都是自性成立空的时候呢，他自然就会理解为就是诸法呢都是名言上不成立，那这个时候他就会自然就会堕入于就是常断恶边，所以就不堪为就是对于甚深空性的内容呢来做闻思修的这个学习。 འོ་དེ་རེད། ད་འདི་གི་ཤུགས་ལ་གོ་ཡ་རེད་འདི། ད་འདི་ཤུགས་ལ་གོ་ཡ་དེ་རེད། ད་ས་བཅད་གཞན་པ་ཅིག་འགོ་བཙུགས་ཀྱི་ཡོད་རེད་ད། འོ་དེ་རེད། ད་ས་བཅད་གཞན་པ་ཅིག་ད་ལྟ་འདི་ཤུགས་ལ་གོ་ཡ་རེད་ད། འདི་འོག་མ་འདི་ད་ལྟ་གཞུང་གསར་པ་འདི་གི་སྐད་ཆ་མ་རེད། འོ་དེ་རེད། ད་དེ་ནི་ད་གཞུང་གསར་པ་འདི་གི་དོན་ག་རེ་རེད་ཟེར་ན། ཆོས་ཀྱི་རྣམ་གྲངས་འདི་ནི། ད་དེ་ནི་མར་འགོ་བཙུགས་དགོས་ར། ད་འདི་གི་གཙོ་བོ་ག་རེ་བསྟན་དགོས་རེད་ཟེར་ན། ཤེར་ཕྱིན་གྱི་མདོ་སྡེ་འདི་གདུལ་བྱ་གང་ལ་གསུངས་པ་ཡིན་མིན་བསྟན་པ། ད་ཤེར་ཕྱིན་གྱི་མདོ་སྡེ་འདི་རྡོ་རྗེ་གཅོད་པ་ལྟ་བུ་ཤེར་ཕྱིན་གྱི་མདོ་སྡེ་རེད་བ། དེ་ལྟ་བུའི་ཤེར་ཕྱིན་གྱི་མདོ་སྡེ་དེ་ཨ་ནི་གདུལ་བྱ་ག་རེ་ལ་གསུངས་པ་རེད། གདུལ་བྱ་ཐེག་ཆེན་ཐེག་དམན་རིགས་ཅན་ག་རེ་ལ་གསུངས་པ་རེད། འོ་ད་དེ་བསྟན་གྱི་ཡོད་རེད། 那刚刚讲的呢，就是没有办法来做这个空性闻思修的呢，是指说前面在讲述这个般若经不可思议，显示般若经不可思议的这个内容，就是说间接呢显示到说，如果呢就是对于般若的内容就是无法去信解承许，然后呢没有办法无错乱了知的话呢，那他就没有办法去听闻这个空性的这个内容，那这是属于间接显示的部分。那接下来的内容呢，就是第42页的第二段呢，那它主要的科判呢，就是那般若经的所化机呢是谁？就是说，金刚经它到底呢是为谁来做宣说？就是它的所化机呢到底是谁？ འོ་དེ་རེད། ད་ཤེར་ཕྱིན་གྱི་ཆོས་ཀྱི་རྣམ་གྲངས་འདི་ནི། ཐེག་པ་ཆེན་པོ་ལ་ཐེག་པ་མཆོག་ལ་ཡང་དག་པར་ཞུགས་པའི་སེམས་ཅན་རྣམས་ཀྱི་དོན་དང་། ཐེག་པ་ཕུལ་དུ་ཕྱིན་པ་ལ་ཡང་དག་པར་ཞུགས་པའི་སེམས་ཅན་རྣམས་ཀྱི་དོན་གྱི་ཕྱིར་དེ་བཞིན་གཤེགས་པས་གསུངས་སོ། འོ་ད་དེ་རེད། རེད་སོང་ཨ། དེ་རེད། བྱས་ཙང་ད་ག་རེ་གསུང་གི་ཡོད་རེད་ཟེར་ན། ཆོས་ཀྱི་རྣམ་གྲངས་འདི་ནི། ད་འདི་གདུལ་བྱ་གང་ལ་གསུངས་མིན་ཡིན་མིན་འདི་ཏག་ཏག་བསྟན་སོང་ཨ། ག་རེ་བསྟན་སོང་ཟེར་ན། ཤེར་ཕྱིན་གྱི་མདོ་སྡེ་དེ། ཨ་ནི་གདུལ་བྱ་ག་རེ་ལ་གསུངས་པ་རེད་ཟེར་ན། ཆོས་ཀྱི་རྣམ་གྲངས་འདི་ནི་ཟེར་དུས་ཤེར་ཕྱིན་གྱི་མདོ་སྡེ་དེ་ཟེར་དགོས་རེད། ཐེག་པ་མཆོག་ལ་ཟེར་དུས་ཐེག་པ་ལ་ཐེག་པ་ཨ་ནི་དམན་མཆོག་གཉིས་ཡོད་རེད་བ། ཐེག་པ་དམན་པ་དེ་ཐེག་དམན་གྱི་རིགས་པ། ཐེག་པ་དམན་པ་ཐེག་དམན་གྱི། ཐེག་པ་དམན་པ་ཉན་ཐོས་དང་རང་རྒྱལ་གོ་དགོས་རེད་བ། ཨ་ནི་ཐེག་པ་མཆོག་དེ་ཨ་ནི་ཐེག་ཆེན་བྱང་ཆུབ་ཀྱི་སེམས། འོ་ད་བྱང་ཆུབ་སེམས་དཔའ་ལ་ཨ་ནི་ཐེག་པ་ཆེན་པོ་ཟེར་ལབ་ཀྱི་རེད་བ། བྱས་ཙང་ཐེག་པ་མཆོག་ལ་ཟེར་ཡ་དེ་རེད། 那所以呢，就是接下来就讲到说，那这个般若的这个经典，或者说般若的法门呢，它到底是为谁宣说的呢？就是如来宣说如是法门，就是这个甚深空性的这个法门，甚深般若的这个法门呢，就是为了就是最上乘诸有情故，就是最上乘诸有情，就是讲说最殊胜的这个所化境，就是相较于就是我们在讲到说就是小乘，或者是以小乘来说呢，那观待于小乘来说，那大乘它是最殊胜的嘛，因为它心续当中呢发起了这个菩提心，所以就讲说为了最上乘的这个有情呢来做宣说。 དེ་ཚོ་ཐེག་པ་མཆོག་ཟེར་དུས་ཐེག་པ་ཟེར་དུས་ཨ་ནི་གྲོལ་བྱེད་རེད་བ། ཨ་ནི་འཁོར་བ་ལས་གྲོལ་བར་བྱེད་པའི་གྲོལ་བྱེད་ཀྱི་ལམ་དེ་ལ་ཡང་ཨ་ནི་ཐེག་པ་ཟེར་གྱི་ཡོད་རེད་བ། བྱས་ཙང་འཁོར་བ་དང་འཁོར་བ་ལས་གྲོལ་བར་བྱེད་པའི་གྲོལ་བྱེད་ཀྱི་ལམ་མམ། ཨ་ནི་མྱང་འདས་ཐོབ་པར་བྱེད་པའི་ཐོབ་བྱེད་ཀྱི་ཐབས། འོ་ད་དེ་འདྲའི་གི་ལམ་དེ་ལ་ཐེག་པ་ཟེར་གྱི་ཡོད་རེད། 那所以我们在讲到说最胜乘，那乘这个字呢，它其实指的就是说，就是能解脱的这个道，也就是说能够解脱的方法，能脱的道呢，能解脱道呢，称之为叫做乘。 འོ་དེ། ད་དེ་ནས་ཐེག་པ་མཆོག་ཟེར་ཡ་དེ་ལ་སྤྱིར་བཏང་ཐེག་པ་ལ་རབ་འབྲིང་ཐ་གསུམ་བྱས་པ་ཡིན་ན། ཨ་ནི་ག་རེ་བྱེད་སྟངས་ཅིག་ཡོད་རེད། ཐེག་པ་ལ་རབ་འབྲིང་ཐ་གསུམ་བྱས་པ་ཡིན་ན། ཨ་ནི་ཉན་ཐོས་ཀྱི་ཐེག་པ། རང་རྒྱལ་གྱི་ཐེག་པ། ཐེག་པ་ཆེན་པོའི་ཐེག་ཆེན་གྱི་ཐེག་པ་ཟེར་ཡ་དེ། འོ་ད་བྱང་ཆུབ་སེམས་དཔའི་ཐེག་པ་ཟེར་ནའི་འདྲ། ཨ་ནི་ཐེག་པ་ཆེན་པོའི་ཐེག་ཆེན་གྱི་ཐེག་པ་ཟེར་ཡ། འོ་ད་གསུམ་བྱེད་ཡ་ཡོད་རེད། ད་འདི་ལ་ཡང་ཐེག་པ་ལ་གཉིས་བྱེད་པ་དབང་དུ་བྱས་ན་ཐེག་དམན་གྱི་ཐེག་པ་དང་ཐེག་ཆེན་གྱི་ཐེག་པ་ཟེར་ཏེ། ཉན་རང་གི་ཐེག་པ་གཉིས་དེ་ཐེག་པ་དམན་པའི་གི་ཐེག་པ་ལ་ཕར་བསྡུས། དེ་ནི་ཐེག་པ་ཆེན་པོའི་ཐེག་པ་ཟེར་ཏེ་བྱང་ཆུབ་སེམས་དཔའི་ཐེག་པ་དང་ཐེག་ཆེན་གྱི་ཐེག་པ་ནང་ལ་བརྩིས་ནས། འོ་ད་ཐེག་པ་ཆེ་ཆུང་གི་ཐེག་པ་གཉིས་ལ་བྱ་སྟངས་ཅིག་ཡོད་རེད། 那我们在分乘的时候呢，就是会分为就是三乘嘛，就是下乘、中乘、上乘。那下乘呢就是声闻乘，中乘呢是独觉乘，那上乘呢就是我们讲的大乘或者是菩萨乘。那如果是分为就是两者的话呢，那就是小乘和大乘。那小乘呢，就是声闻和独觉乘呢，就是收摄在小乘里面。那大乘呢，指的就是指菩萨乘。 དེ་རེད། ད་དེ་ནས་ཐེག་པ་མཆོག་ལ་ཡང་དག་པར་ཞུགས་པའི་སེམས་ཅན་ཟེར་དུས་ཐེག་པ་མཆོག་ལ་ཡང་དག་པར་ཞུགས་པ་དེ་ག་རེ། ཐེག་ཆེན་གྱི་ཐེག་པ་རེད་བ། ཐེག་ཆེན་ཐེག་པ་ལ་ཞུགས་མཁན་དེ་སུ་རེད། ཨ་ནི་བྱང་ཆུབ་སེམས་དཔའ་དེ་དག་རེད་བ། འོ་དེ་ལྟ་བུའི་བྱང་ཆུབ་སེམས་དཔའ་དེ་དག་ལ་ཐེག་པ་ཆེན་པོ་ལ་ཡང་དག་པར་ཞུགས་པའི་གི་ཐེག་པ་ཆེན་པོའི་གི་རིགས་ཅན་རེད་བ། དེ་ལྟ་བུའི་ཐེག་པ་ཆེན་པོའི་རིགས་ཅན་དེ་དག་གི་དོན་དང་། ཐེག་པ་ཕུལ་དུ་བྱུང་བ་ཟེར་དུས་ད་ག་རང་བཞིན་ཐེག་པ་ཕུལ་དུ་བྱུང་བ་ཟེར་ནས་ད་ཨ་ནི་ཐེག་ཆེན་གྱི་ཐེག་པ། དེ་ལྟ་བུའི་ཐེག་ཆེན་གྱི་ཐེག་པ་ལ་ཡང་དག་པར་ཞུགས་མཁན་གྱི་ཐེག་པ་ཆེན་པོའི་རིགས་ཅན་དེ་དག་གི་ཆེད་དུ་ཨ་ནི་དེ་བཞིན་གཤེགས་པས་གསུངས་སོ་ཟེར་དུས་ག་རེ་གསུངས་པ་རེད་ཟེར་ན་ཤེར་ཕྱིན་གྱི་མདོ་སྡེ་གསུངས་སོ། བྱས་ཙང་ཤེར་ཕྱིན་གྱི་མདོ་སྡེ་གསུངས་ས་དེ་ཨ་ནི་ག་རེ་རེད་ཟེར་ན་ཐེག་པ་ཆེན་པོའི་རིགས་ཅན་ལ་གསུངས་པ་རེད་གསུང་གི་ཡོད་རེད། 所以呢，就是这里讲到说呢，就是对于如是法门呢，就是甚深般若法门呢，就是为了这个最上乘诸有情，就是为了大乘的这个有情，或者说呢最殊胜乘的这个有情呢，那同样指的都是指大乘有情，就是为了这些有情呢来做宣说。 འོ་དེ་རེད། ད་དེ་འདྲ་ཡིན་དུས་ང་རང་ཚོ་ནམ་རྒྱུན་འཁོར་ལོ་བར་པའི་གི་མཚན་ཉིད་དང་འཁོར་ལོ་ཐ་མའི་གི་མཚན་ཉིད་ལ་ག་རེ་ཟེར་གི་ཡོད་རེད་ཟེར་ལབ་པ་ཡིན་ན། འཁོར་ལོ་བར་པ་དང་འཁོར་ལོ་ཨ་ནི་ཐ་མའི་གི་མཚན་ཉིད་ལ་ཨ་ནི་ཐེག་པ་ཆེན་པོའི་ཨ་ནི་ཡང་ག་རེ་ཟ། འཁོར་ལོ་དང་པོའི་འཁོར་ལོ་བར་པའི་མཚན་ཉིད་ལ་རང་གི་ཆེད་དུ་བྱ་བའི་གདུལ་བྱ་ཐེག་ཆེན་རིགས་ཅན་ལ་གཙོ་བོ་བཀོད་ནས་གསུངས་པ་ཟེར་ལབ་གི་འདུག་བ། ཐེག་ཆེན་ཐུན་མོང་མ་ཡིན་པའི་མདོ་ཟེར་ཡ་དང་། འོ་ད་དེ་འདྲ་གསུང་གི་འདུག་འོ་ད་དེ་ཚོ་གི་གནད་འགག་དེ་དེ་ལ་ཐུག་བསྡད་ཡོད་རེད། བྱས་ཙང་། གཙོ་བོ་ཤེར་ཕྱིན་གྱི་མདོ་སྡེ་གི་མདོ་དེ་ཚོ་གང་ག་ལ་ཡང་མཚན་ཉིད་དེ་ཚོ་བཞག་ཡོང་དུས་ཐེག་ཆེན་ཐུན་མོང་མ་ཡིན་པའི་མདོ། ཐེག་ཆེན་ཐུན་མོང་མ་ཡིན་པའི་མདོ་ཟེར་ཡ་དེ་འཁོར་ལོ་བར་པའི་གི་མཚན་ཉིད་ལ་འདི་བཞག་གི་འདུག་བ། འོ་ད་ང་ཚོ་ཕར་ཕྱིན་ནང་ལ་འཁོར་ལོ་བར་པའི་གི་མཚན་ཉིད་འདི་བཞག་དགོས་ཡ་དེ་གཙོ་བོ་ཤེར་ཕྱིན་གྱི་མདོ་སྡེ་གསུང་ས་དེ་ཨ་ནི་ཐེག་པ་ཆེན་པོའི་རིགས་ཅན་ལ་གསུངས་པ་ཡིན་པ་དེ་གི་རེད། འོ་ད་འདི་བསྟན་གྱི་ཡོད་རེད། དེ་བཞིན་གཤེགས་པས་གསུངས་སོ་ཟེར་ཡ་འདི་འདུག་བ། འོ་འདི་གི་རྡོ་རྗེ་གཅོད་པའི་ཁུངས་འདི་ཚོ་དྲང་དགོས། ཁུངས་འདི་ཚོ་འགྲོ་ཆོག་གི་ཡོད་རེད། 那同样呢，就是我们在讲到说像是中转法轮或者是最后转法轮的时候呢，那就说哦，中转法轮呢，它是为了它的这个应机所化机呢，就是大乘所化机来做宣说，或者说最后转法轮都会讲说它的应机所化机呢是大乘的这一些所化机来做这个宣说。那也因为呢，它的应机所化机是大乘所化机的缘故，所以才会说它是大乘不共的这个经典。所以同样呢，就是这一段呢，就是如来宣说如是法门門呢，就是未發大乘者、未發最上乘者而說呢，那同樣都可以作為就是中轉法輪或者是最後轉法輪它性相的一個依據。 འོ་དེ་སེམས་ཙམ་པའི་ལུགས་ལ་ཡང་འཁོར་ལོ་ཐ་མའི་མཚན་ཉིད་ལ་ཐེག་ཆེན་ཐུན་མོང་མ་ཡིན་པའི། ཐེག་ཆེན་གྱི་ཐེག་པ་ཐེག་ཆེན་ཐུན་མོང་མ་ཡིན་པ་ཟེར་ན་འདྲ། འོ་ད་འདི་གསུང་གི་འདུག་བ། འོ་ད་ཐེག་པ་ཆེན་པོའི་ཐེག་ཆེན་གྱི་མདོ་གསུང་གི་འདུག་བ། འོ་ད་ག་ཞིག་ཐེག་ཆེན་གྱི་མདོ་ཟེར་ཡ་དེ་འཁོར་ལོ་བར་པའི་ཨ་ནི་འཁོར་ལོ་བར་པ་དབུ་མ་པའི་ལུགས་ལ་འཁོར་ལོ་བར་པའི་མཚན་ཉིད་ལ་ཡང་ཐེག་པ་ཆེན་པོའི་མདོ་ཟེར་ལབ་ཀྱི་འདུག་བ། བྱས་ཙང་འཁོར་ལོ་བར་པ་དང་ཐ་མ་ལ་ཐེག་ཆེན་གྱི་མདོ་ལབ་དགོས་ཡ་གི་གནད་འགག་དེ་དེ་དང་ཐུག་བསྡད་ཡོད་རེད། འོ་དེ་རེད། དེ་ཚོར་འབྲེལ་བ་ཡོད་རེད། 所以對於像是唯識宗來說的話呢，他會在最後轉法輪呢，他會說這個是大乘經，就是在性相的時候，他會安上一個大乘經。那或者說以中觀宗的角度來說的話呢，他會在中轉法輪呢，就是安立為這個大乘經。那為什麼要安立大乘經呢？那就是可以從《金剛經》的這一段呢，就是來作為它的這個依據。 དེ། ད་གང་དག་ཆོས་ཀྱི་རྣམ་གྲངས་འདི། ད་དེ་གཅིག་པ་རེད། དེ་ལྟ་བུའི་ཤེར་ཕྱིན་གྱི་མདོ་སྡེ་དེ། ཨ་ནི་རྣམ་གྲངས་འདི་ལེན་པ་དང་འཛིན་པ་དང་འཆང་བ་དང་། བྲིས་ནས་ལེན་པ་དང་ཟེར་ཡ་དེ་རེད། ཨ་ནི་འཛིན་པ་དང་བློ་ལ་བཟུང་བ་དང་ཨ་ནི་འཆང་བ་དང་ལ། ཨོ་ཡ། ཨ་ནི་ཀློག་པ་དང་ཀུན་ཆུབ་པ་དང་ཚིག་དོན་ཀུན་ཏུ་ཆོད་པ་དང་གཞན་དག་ལ་རྒྱ་ཆེན་ཡང་དུ་བསྟན་པ་དེ་ནི་དེ་བཞིན་གཤེགས་པས་མཁྱེན། ད་མ་འོངས་པ་ལ་དེ་འདྲའི་འབྱུང་གི་ཡོད་པ་དེ་དེ་བཞིན་གཤེགས་པས་མཁྱེན། དེ་བཞིན་གཤེགས་པས་གཟིགས། སེམས་ཅན་དེ་དག་ཐམས་ཅད་ནི་བསོད་ནམས་ཀྱི་ཕུང་པོ་དཔག་ཏུ་མེད་པར་ལྡན་པར་འགྱུར་རོ། ད་དེ་དག་དེ་ལྟ་བུ་གི་ཐོས་བསམ་ཕྱིན་ཅི་མ་ལོག་པ་འབྱུང་མཁན་དེ་ལ་བསོད་ནམས་ཀྱི་ཕུང་པོ་དཔག་ཏུ་མེད་པར་འགྱུར་རོ། བསོད་ནམས་ཀྱི་ཕུང་པོ་བསམ་གྱིས་མི་ཁྱབ་པ་དང་བསོད་ནམས་ཀྱི་ཕུང་པོ་མཚུངས་པ་མེད་པ་དང་བསོད་ནམས་ཀྱི་ཕུང་པོ་གཞལ་དུ་མེད་པ་དང་བསོད་ནམས་ཀྱི་ཕུང་པོ་ཚད་མེད་པ་དང་ལྡན་པར་འགྱུར་རོ། ད་འདི་བསོད་ནམས་ཀྱི་ཕུང་པོ་གང་ག་བསོད་ནམས་ཀྱི་ཕུང་པོ་བསོད་ནམས་ཀྱི་ཕུང་པོ་སྦྱར་རྒྱུ་ཡིན་ས་རེད། ཨ་ནི་སེམས་ཅན་དེ་དག་ཐམས་ཅད་ཚད་མེད་འགྱུར་ཏེ། འོ་དེ་ནས་སེམས་ཅན་དེ་དག་ཐམས་ཅད་ང་ཡི་བྱང་ཆུབ་ཕྲག་པ་ལ་ཐོབ་པར་འགྱུར་རོ་ཟེར། འོ་ད་ངེད་ཀྱི་བྱང་ཆུབ་ཐེག་པ་ཆེན་པོའི་ཐེག་ཆེན་གྱི་བྱང་ཆུབ་མྱུར་དུ་ཨ་ནི་ཐོབ་པར་བྱེད་ཀྱི་རེད་གསུངས་པ་ཡོད་ས་རེད། 那所以接下來呢，就想要說，就是善現，就是若有於此諸法門受持，就是於此法門受持，就是能夠受持般若空性的呢，那就是像前面所講的，就是書寫之後，然後來做受持、讀誦、觇知通利、廣為他說，然後藏文裡面它同樣沒有這個如理作意這個，然後即為如來以其佛智悉知是人，即為如來以其佛眼悉見是人，則為如來悉覺是人。就是說，世尊呢，他就是有見到呢，就是將來世呢，還是會有這一些補特伽羅呢，對於般若的法門呢，去做這個書寫、受持、讀誦等等。那這樣做的有情呢，抱歉，那這樣做的有情呢，他能夠得到怎樣的果報呢？那如是有情，如是有情呢，成就無量福聚，皆當成就不可思議、不可稱量無量福聚。如是一切有情，其間赫但如來無上正等菩提。所以就講到說呢，就是他能夠成就無量的這個福聚。那同樣呢，後面講這個不可思議、不可稱量的後面呢，同樣都是加上這個福聚，皆當成就不可思議福聚、不可稱量無邊福聚。那對於這樣子的有情呢，那他就是之後呢，能夠去荷擔如來無上菩提的這些有情。 ད་འདིའི་སྐབས་སུ་དེ་འདྲ་ཅིག་གོ་བ་ལེན་ཆོག་གི་ཡོད་ས་རེད་བསམ་འདུག་ག་རེ་རེད་ཟེར་ན། ད་ད་ལྟ་འདི་ག་ལ་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་བྲིས་ནས་ལག་ཏུ་ལེན་པ་དང་འཛིན་པ་དང་འཆང་བ་དང་ཀློག་པ་དང་ཀུན་ཆུབ་པ་དང་གཞན་དག་ལ་བསྟན་པ་དེ་ཚོ་གང་ག་རྗེས་ཐོབ་ཀྱི་བྱ་བ་རེད་དུ་ཡོད་རེད་བ། རྗེས་ཐོབ་ཀྱི་བྱ་བ་ཡིན་ཙང་འདི་ཚང་མ་ལ་བསོད་ནམས་ཀྱི་ཕུང་པོ་དཔག་ཏུ་མེད་པར་འགྱུར་རོ། བསོད་ནམས་ཀྱི་ཕུང་པོ་བསོད་ནམས་ཀྱི་ཕུང་པོ་མང་པོར་སྦྱར་སོང་ང་། བྱས་ཙང་བསོད་ནམས་ཀྱི་ཕུང་པོ་མ་གཏོགས་སྤྱིར་བཏང་ཚོགས་བསགས་ཡ་ལ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ཡོད་རེད་བ། བྱས་ཙང་ད་ད་ལྟ་དེ་ཚོ་གང་ག་བསོད་ནམས་ཀྱི་ཕུང་པོ་དཔག་ཏུ་མེད་པ། བསོད་ནམས་ཀྱི་ཕུང་པོ་བསམ་གྱིས་མི་ཁྱབ་པ། བསོད་ནམས་ཀྱི་ཕུང་པོ་མཚུངས་པ་མེད་པ། བསོད་ནམས་ཀྱི་ཕུང་པོ་གཞལ་དུ་མེད་པ། བསོད་ནམས་ཀྱི་ཕུང་པོ་ཚད་མེད་པ་དང་ལྡན་པ། འོ་ད་འདུག་སེ་བྱ་ཡིན་ཏེ། དེ་ལ་བརྟེན་ནས་ཨ་ནི་ང་ཡི་ཕྲག་པ་ལ་ཐོབ་པར་འགྱུར་རོ་ཟེར་དུས་ཨ་ནི་བྱང་ཆུབ་སྙིང་པོ་ཐོབ་ཀྱི་རེད་ཟེར་ལབ་དུས། འདི་གི་ཤུགས་ལ་ག་རེ་ཟེར་ན། འདི་ཚོ་རྗེས་ཐོབ་ཀྱི་བྱ་བ་ཡིན་ཙང་དེའི་ཆ་ནས་ཨ་ནི་བསོད་ནམས་ཀྱི་ཚོགས་ཀྱི་ཁོངས་གཏོགས་ལ་བྱ་དགོས་ཡ་དེ་དེ་རེད། 那這邊呢，就是也可以做這樣子的理解，就是如果有人對於呢，就是般若經呢，能夠受持讀誦、廣為他說呢，那這些有情他能夠成就，就是後面講的無量福聚、不可思議福聚、無可稱量無邊福聚。那為什麼這邊會一直講到這個福聚呢？因為就是我們在講到說，像是在菩薩道有學道的時候呢，那做這些書寫、受持、讀誦、廣為他說等等呢，那这些都是在后得的时候的这些行为。那因为是在后得智呢所做的这些行为的缘故呢，所以它所累积的呢都是这些方便分的这个福德资粮的这个缘故，所以他才会解说，他才会用这个福聚，就是获得这个福德资粮，他能够累积无边的这个福德资粮。那因为累积无边福德资粮呢，如是有情其间荷担如来无上正等菩提，就是说，就表示这些有情呢，将来都能够获得就是无上菩提的这个果位。 འོ་ན་དེ་ལྟ་བུ་ང་ཡི་བྱང་ཆུབ་ཕྲག་པ་ལ་ཐོབ་པར་འགྱུར་རོ་ཟེར་ན། ངའི་བྱང་ཆུབ་ཐེག་ཆེན་གྱི་བྱང་ཆུབ་དགྲ་བཅོམ་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་དེ་བསོད་ནམས་ཀྱི་ཕུང་པོ་གཅིག་པོ་གིས་འགྲིག་གི་རེད་པས་ཟེར་ན་འགྲིག་གི་མ་རེད་བ། དེ་ལ་ཡེ་ཤེས་ཀྱི་ཚོགས་དགོས་ཀྱི་ཡོད་རེད་བ། བྱས་ཙང་ཡེ་ཤེས་ཀྱི་ཚོགས་དགོས་ཀྱི་ཡོད་ཙང་དེ་ལྟ་བུའི་བསོད་ནམས་ཀྱི་བྱ་བ་དེ་འཇུག་སོང་ན། འདི་ལ་བརྟེན་ནས་ཡེ་ཤེས་ཀྱི་ཚོགས་ཨ་ནི་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་ཨ་ནི་ལག་ཏུ་བླངས་པ་དང་འཆང་བ་དང་བྲིས་པ་དང་ཀུན་ཆུབ་པ་དང་གཞན་དག་ལ་སྟོན་པ་དེ་ལ། གཞན་དག་ལ་སྟོན་པ་དེ་ལས་དེར་སོ་སོ་རང་ཉིད་ཀྱི་ཤེར་ཕྱིན་གྱི་མདོ་སྡེ་ལ་ཐོས་བསམ་སྒོམ་གསུམ་འཇུག་པ་ཅིག་ཡོད་རེད། སྒོམ་པ། དེའི་ནང་ནས་མཉམ་གཞག་གི་གནས་སྐབས་སུ་ཨ་ནི་སྟོང་པ་ཉིད་ལ་མཉམ་པར་བཞག་པ་ཅིག་རྩེ་གཅིག་ཏུ་མཉམ་པར་བཞག་པ་ཅིག་ཡོང་གི་ཡོད་རེད་བ། འོ་དེ་ཨ་ནི་ཡེ་ཤེས་ཀྱི་ཚོགས་ཀྱི་ཁོངས་གཏོགས་ལ་འགྲོ་གི་ཡོད་རེད། སོ་ད་ད་ལྟ་དེ་རྗེས་ཐོབ་ཀྱི་བྱ་བ་ཡིན་ཙང་དེ་ཨ་ནི་དེའི་ཆ་ནས་ཁོ་བསོད་ནམས་ཀྱི་ཚོགས་ཀྱི་ཁོངས་གཏོགས་རེད། ད་མཉམ་གཞག་གི་གནས་སྐབས་སུ་སྟོང་པ་ཉིད་ལ་ཨ་ནི་ཆོས་ལ་ཆོས་གཞག་གི་ཚུལ་དུ་མཉམ་པར་བཞག་པ་དེ་ཨ་ནི་ག་རེ་ཆགས་འགྲོ་གི་ཡོད་རེད་ཟེར་ན་ཡེ་ཤེས་ཀྱི་ཚོགས་ཀྱི་ཁོངས་གཏོགས་ལ་འགྲོ་གི་ཡོད་རེད། དེ་ལྟ་བུའི་བསོད་ནམས་ཀྱི་ཚོགས་དཔག་ཏུ་མེད་པ་རྗེས་ཐོབ་ཀྱི་བསོད་ནམས་ཀྱི་ཚོགས་དང་འབྲེལ་བ་རྗེས་ཐོབ་ཀྱི་བྱ་བ་དེ་དངོས་སུ་བསྟན་ཡོང་དུས་ཤུགས་ལ་མཉམ་གཞག་དང་འབྲེལ་བའི་ཡེ་ཤེས་ཀྱི་ཚོགས་དེ་ཨ་ནི་ཟུང་དུ་འབྲེལ་དགོས་པ་དེ་ཤུགས་ལ་གོ་དགོས་ཀྱི་ཡོད་ས་རེད། རེད་སོང་། དེ་གཉིས་གཉིས་དེ་དང་འབྲེལ་ནས་ཨ་ནི་མྱུར་དུ་བྱང་ཆུབ་ཐོབ་ཀྱི་རེད་ཟེར་ཡ་དེ་རེད། 那所以从这边呢，就可以了解到说，就是透过对于般若经呢，就是书写、受持、读诵、广为他说呢，能够累积就是无量的这些福德资粮。那这些都是在后得时候的这个行为。那直接显示就是后得呢，能够累积福德资粮，那就间接显示呢，就是其实在根本定智的这个当下呢，在根本定的当下呢，所累积的呢是智慧资粮。就是说呢，对于空性呢，就是闻思修之后，然后能够进入根本定智。那根本定智的当下呢，就是对于空性呢，就是像观修空性，就像水溶于水一般。那这个时候就是属于在会有二相的这个显现嘛。那这个时候所累积的呢，就是指智慧资粮。所以就是说呢，直接显示后得的时候呢，获得福德资粮。那间接显示呢，在根本定智的当下呢，所累积的是智慧资粮。那因为智慧资粮和福德资粮呢，二者都累积的缘故呢，所以最后呢，才能够荷担如来的这个无上正等菩提，就是才能够获得佛位。 བྱས་ཙང་རིགས་པ་60པ་ནང་ལ་དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་བསགས་ཏེ། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་སྐུ་གཉིས་ཐོབ་པར་ཤོག་ཟེར་ལབ་འདུག་ཨ། བྱས་ཙང་དེ་ཡིན་དུས་ད་ལྟ་ང་རང་ཚོ་ཤེར་ཕྱིན་གྱི་མདོ་དེ་རྡོ་རྗེ་གཅོད་པ་འགྲེལ་ཟིན་ལ་ལྟ་ན་བསོད་ནམས་ཀྱི་ཕུང་པོ་གཞལ་དུ་མེད་པ་དང་ཚད་དུ་མེད་པ་ལྡན་པར་གྱུར་ཏེ། ཨ་ནི་ང་ཡི་བྱང་ཆུབ་ལ་ཐོབ་པར་གྱུར་ཏེ། བསོད་ནམས་ཀྱི་ཕུང་པོ་དཔག་ཏུ་མེད་པ་སྒྲུབ་པ། བསོད་ནམས་ཀྱི་ཕུང་པོ་ལྡན་པ་ཙམ་གྱིས་ཨ་ནི་ག་རེ་ཟེར་ན་གཟུགས་སྐུ་སྒྲུབ་ཐུབ་ཀྱི་རེད་མ་གཏོགས་ཆོས་སྐུ་སྒྲུབ་པ་དེ་སྒྲུབ་ཐུབ་ཀྱི་མི་འདུག་བ། བྱས་ཙང་སངས་རྒྱས་སྐུ་སྒྲུབ་པ་ལ་ཆོས་སྐུ་སྒྲུབ་དགོས་ཀྱི་ཡོད་རེད། ཆོས་གཟུགས་སྐུ་གཉིས་ཀ་སྒྲུབ་དགོས་ཡོད་དུས་ཆོས་སྐུ་སྒྲུབ་བྱེད་ཀྱི་མཉམ་གཞག་གི་གནས་སྐབས་སུ་ཨ་ནི་ཡེ་ཤེས་ཀྱི་ཚོགས་དགོས་ཀྱི་ཡོད་རེད། འོ་དེ་མ་དགོས་ཐབས་མེད་རེད་དེ་ཡོད་རེད། འོ་དེ་རེད། 那所以这个呢，就如同在六十正等论里面呢，就是讲说，以此殊善愿众生，累积福智二资粮，福德智慧之所生，殊胜二果愿获得。就是透过累积福德资粮以及智慧资粮之后呢，那才能够承办呢，就是二果，就是色身法身同时具足的这个佛果位。所以从字面上来看呢，他所讲的呢，就是透过呢，对于般若经的这些读诵受持等等呢，累积了福德资粮。那累积福德资粮之后，他所能够承办的呢，就只有色身而已。所以他就讲到承办色身的这个因。但是要成佛呢，就是色身跟法身会同时承办。所以同样呢，他间接呢也是透过呢，就讲到说我们在根本定智的当下呢，所累积的是智慧资粮。那由智慧资粮呢，能够证得法身，那这个时候才有办法获得呢，就是圆满的佛位，就是色身法身具足的佛果位。 ཨོ་ཡ། ད་དེ་རེད། རེད་སོང་ང་། ད་དེ་ནི། དེ་ཅི་ཡི་ཕྱིར་ཞེ་ན། རབ་འབྱོར་དམན་པ་རྣམས་ལ་མོས་པ་རྣམས་ཀྱིས་ཆོས་ཀྱི་རྣམ་གྲངས་དེ་ཉན་པར་མི་ནུས་ཏེ། རེད་སོང་ང་། ཨོ་ད་དེའི་ཕྱིར། ད་དེ་ནི། ད་དེ་ནི་ཕྱིར། ཡ། ད་འདི་གཞུང་འདི་གིས་ག་རེ་བསྟན་པ་ཟེར་ན། སྣོད་མིན་གྱི་གདུལ་བྱ་ལ་སྟོན་མི་རུང་བ་ཟེར་གོ་རེད། སྣོད་མིན་གྱི་གདུལ་བྱ་ལ་སྟོང་པ་ཉིད་ཀྱི་རྣམ་གཞག་སྟོན་མི་རུང་བ། སྣོད་དུ་མི་རུང་ངེས། སྟོང་པ་ཉིད་སྟོན་པའི་སྣོད་དུ་མི་རུང་བའི་གདུལ་བྱ་ལ་སྟོང་པ་ཉིད་ཀྱི་རྣམ་གཞག་དེ་སྟོན་རྒྱུ་ཡོད་མ་རེད། བྱས་ཙང་སྣོད་མིན་གྱི་གདུལ་བྱ་ལ་ཨ་ནི་སྟོང་པ་ཉིད་སྟོན་མི་རུང་བ་བསྟན་པ་ཟེར་དེ་རེད། ད་འདི་ཅིའི་ཕྱིར་ཞེ་ན་ཟེར་དེ་མན་ཆད་དེ། 那以上呢，就是又结束了一个单元。那接下来呢，就是讲说何以故？善现如是法门，非诸下劣信解有情所能听闻，非诸我见，非诸有情见、命者见等等呢，就是世人若能读诵呢，受持此经，无有是处。那这一段呢，所显示呢，讲说就是非是具器的话，就是如果说呢，不是一个能够听闻大乘，能够听闻空性的一个闻器的话呢，就讲说非是具器的话呢，不堪显示空性。 དེ་རེད། ཡ་ད་དེ་ཞག་ག་དུས་ཚོད་ཟིན་སོང་མ་རེད་པས། ལགས་སོ། ངན་འདྲ། ལགས། ཡ། ད་དེ་ནས་ཡ། ད་དེ་ནས་དེ་བཞག་རྒྱུ་ཅིག་ད་དེ་ནས་བསྔོ་བ་དེ་གསུང་རོགས་གནང་། ལགས་སོ། ཨ་ལས་དྲི་བ་ཅིག་ཡོད་ས་རེད། ག་རེ་དྲི་བ་རེད་འདུག་དེ་དམིགས་བསལ་དྲི་བ་དེ་མ་ཁོང་གིས་འཆང་བ་དེ་ཟེར་བ་དེ་སྟོང་ཉིད་ལ་བསམ་བློ་བཏང་ཡ་དེ་རེད་པས་ཟེར། འཆང་བ་ཟེར་དུས་ད་ལྟ་ཤེར་ཕྱིན་གྱི་མདོ་སྡེ་ལ་ལག་པ་འཆང་བ་གི་འཆང་བ་དེ་ལ་ཡིན་གྱི་རེད། སྟོང་པ་ཉིད་ལ་འཇུག་པ་དེ་ཨ་ཡིན་མིན། ད་འདི་ངས་ལྟ་རྒྱུ་བྱས་མ་རེད་པས། འདི་སང་ཉིན་བྱས། ལགས་སོ། ད་དེ་ནས་བསྔོ་བ་འདི་གསུང་རོགས་གནང་། ལགས་སོ། 这边想请问仁波切，第四个触摸是不是指思维法一？那仁波切说，这个触摸应该就是像刚才讲的，就是背持了般若经之后呢，背诵了之后，然后手去触碰般若经这些。那不过仁波切说他回去再想一想，看说有没有具足这个思维的这个意思。ཨ་ནི་རིན་པོ་ཆེ་དེ་ཁ་སང་གཙོ་འཁོར་དམ་ཚིག་གསུམ་གྱི་དམ་ཚིག་གསུམ་པ་དེ་ཡང་བསྐྱར་ཅིག་འགྲེལ་བཤད་གནང་ན་འགྲིག་གི་རེད་པས་ཟེར། ད་དང་པོ་དེ་ཆང་མི་འཐུང་བ། ཨ་ནི་གཉིས་པ་ཟེར་བ་དེ་ད་གདན་གང་ལ་ཉལ་མི་ཆོག་པ་དེ་ནས་གསུང་གི་འདུག་ཆོས་བྱེད་ས་གི་ཁྲི་ལ་ཉལ་མི་ཆོག་པ་དེ། ཨ་ནི་གསུམ་པ་དེ། གསུམ་པ་དེ་ག་རེ་གསུངས་གནང་མིན། ཨ་ནི་གསུམ་པ་དེ་འདི་རེད་བ། ཕྱག་རྒྱ་དང་བཅས་ཏེ་ཟེར་ཡ་འདི་རེད་བ། ཕྱག་རྒྱ་དང་བཅས་ཏེ་ཟས་མི་ཟ་བ་ཟེར་ཡ་འདི་རེད་བ། ངས་ཁ་སང་ཕྱག་རྒྱ་དང་བཅས་ཏེ་ཟེར་དུས་ང་ཚོ་ད་ཕྱག་རྒྱ་དང་བཅས་ཏེ་ཟས་མི་ཟ་བ་ཟེར་དུས་ང་ཕྱིས་སུ་འདི་ལ་གསུང་གི་འདུག་ང་བཀའ་འདྲི་ཞུ་ཡི། ཕྱག་རྒྱ་དང་བཅས་ཏེ་ཟེར་དུས་དཔེར་ན་ལྷ་ཡི་མཚན་མ་དང་ཨ་ནི་ཅིག་ང་རང་ཚོ། ད་འདི་ངས་རྗེས་ལ་ལབ་རྒྱུ་ཞིག་ད་ང་ཁ་སང་དྲན་འདུག་ད་འདི་ཡང་ད་ལྟ་ངས་ཧོབ་ཏེ་ཐག་ཆོད་པ་ཅིག་ལབ་ཤེས་མ་སོང་། ངས་ཅིག་ངས་བལྟས་ནས་ལན་ཕུལ་གོ་མ་རེད་པས། ད་ལྟ་ཁ་སང་ངས་འདི་ན་ད་ལྟ་ཡང་ཧོབ་ཏེ་ག་དྲི་བ་ད་འདི་ཐེ་ཚོམ་ཟ་ཡ་འདྲ་བོ་ཆགས་སོང་། 那就是想请问仁波切，就是三世严尊的这个第三个戒条，就是说不是很清楚，可以再解释吗？那仁波切说，他之前的这个解释是说，我们在吃饭的时候呢，就是不要打这个手印，不要打手势嘛。那不过后来仁波切他自己有去请问，那不过说就是他也有想要讲，那不过现在突然问的时候呢，他又对于这个他之前问到这个解释方式，他又升起了一点疑惑。那他之后想清楚之后呢，问清楚之后再来回复大家。 好的，ཨ་ནི་回向送了。 好，那我们将今天所有闻法的功德回向世尊的圣教能够长久住世，特别是三界法王宗喀巴大师的圣教能够长久住世，源远流长。我们也回向给尊者，还有一切和我们具法缘的上师，以及所有的持教大善知识，法体安康，长久住世，他们的心愿能够早日的成办。除此之外，对社会有贡献的这些人，无论说他是否有宗教信仰，有宗教信仰没有，无论说是否为佛教徒，我们也祈愿他们都能够长寿无病，他们的所愿也能够快速的成办。我们也祈愿一切的国土没有任何的天灾、战乱以及疾疫。总之，就是将我们三世所结的一切善根回向给一切有情，祈愿一切有情都能够早日成办佛果位。 ཨ་ལས་ཕྱག་རྒྱ་དང་བཅས་ཏེ་ཟས་མི་ཟ་བ་ཟེར་ད། འོ་现在我有一本想到དེ་ག་རེ་རེད་ཟེར་ན། དཔེར་ན་རྡོ་རྗེ་ང་ཚོ་ཟས་འདྲ་པོ་ཅིག་ཡིན་ན། ཟས་འདི་ལྷ་ཡི་མཚན་མ་དང་ལྷ་ཡི་ཕྱག་རྒྱ་དང་དེ་འདྲས་ཀྱི་ཨ་ནི་བཟོ་ལྟ་བཟོས་ནས་ཨ་ནི་ཟས་ཟ་རྒྱུ་ཡོད་མ་རེད་ཟེར་བ། དཔེར་ན་ང་རང་ཚོ་ཤིང་ཏོག་འདྲ་པོ་ཅིག་ཡིན་ན་རྡོ་རྗེ་འདྲ་པོ་སོ་སོ་གི་འཐེབ་པ་དང་ལ་རྡོ་རྗེ་འདྲ་པོ་བཟོ་ལྟ་བཟོས། ཨ་ནི་དྲིལ་བུ་འདྲ་པོ་དང་ འོ་ད་དེ་འདྲས་ཀྱི་ལྷ་ཡི་མཚན་མ་དང་རྟགས་དང་མཚན་མ་དེ་འདྲས་ནང་བཞིན་བཟོ་ལྟ་བཟོས་ནས་ཨ་ནི་སོ་སོ་རང་ཉིད་ཀྱི་ཟས་ཟ་ཡ་འོ་དེ་འདྲས་ལོངས་སྤྱོད་ཀྱི་ཡོད་མ་རེད། འོ་ད་འོ་དེ་འདྲས་ཅིག་གསུང་གི་འདུག་འོ་དེ་རེད། 那仁波切说他想起来了，就讲到说，就是吃饭的时候，就是关于这个法器，或者是说就是他这边讲的主要是法器啊，就是说他其实主要意思是说，像我们在有时候摆供品的时候，或在吃饭的时候呢，就是不要在我们自己的碗里面，或者说在供盘上面呢，把这些食物摆成就像是佛像的这个手势，或者说他们的这些法器，就像是摆成金刚铃或者说金刚杵的这个样子，然后把它弄成这个样子的时候呢，去吃，那这个是被禁止的。那这是最主要讲说第三条的这个戒条。 OK，ཡ་ལགས། 那就今天我就工作完了，明天 ད་རིང་ཚར་སོང་ན་སང་ཉིན་ང་དེ་དྲི་བ་དེ་ལན་རྒྱག་མ་རེད་པ། ང་ལས་ཀ་下班རེད། 那今天回复这个问题之后，明天回去就不用再想，然后明天也不用再做这个回复了。 不好意思啊，开玩笑。ལགས་སོ། ཚར་རེད་པས། བསྔོ་བ་ཚར་རེད་པས། ཚར། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་ 勇猛文殊如是了诸法，大恨普贤菩萨亦如是。未能随从彼等清净缘，我将此等善根皆回向。三世一切善逝圣者众，所作任何殊胜诸回向，我愿将此一切众善根，为行普贤善行皆回向。所有礼赞供养佛如来，请佛久住世间转法轮，随喜忏悔等诸妙善根，回向一切众生及佛道。愿此学林环绕国土中，一切利益安乐根源处。观音自在天津甲寿尊，莲足坚固直至三有尽。日亲显密教法彻，善持维生顶上严。智慧礼藏事业圆，众生导师愿久住。希愿至尊上师吉长寿，净善事业广传十方界。显慧教法明灯十善地，消除有情黑暗常安住。总之愿令三世皆欢喜，并以获得佛益之广文。如来圣教遍扬于十方，修行所作妙善皆究竟。吉祥上师愿长寿，遍虚空界生善乐，自他净罪而集之，快速成就佛果地。父母有情俱安乐，一切恶趣横时空。菩萨日随住何处，彼等心愿皆成办。乃至有虚空以及众生住，愿无住世间，尽除众生苦。 འོ་ལགས་སོ། སྙན་གྲགས་ལགས་ཐུགས་རྗེ་ཆེ། 谢谢大家。 谢谢仁波切，谢谢大家。